ཧ་ལོ། ཨ་ནི་ད་ཐོག་མར་ལ་སྟོད་ཕ་སའི་ནང་ལ་བཞུགས་པའི་ཨ་ནི་སྐྱབས་རྗེ་ཀུན་གཟིགས་རིན་པོ་ཆེ། ད་ག་ནང་བཞིན་གྱི་༸གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པའི་ཞབས་འོག་ལ་དབུ་བ་ཕུང་སྟེ་བཞུགས་མཁན་གྱི་གཞུང་ཞབས་ལས་ཟུར་རྣམ་པ། དེ་བཞིན་ང་ཚོའི་ད་ལྟ་དྲ་ཚོམས་འདི་གི་ཚོགས་གཙོ་རྒན་ཚེ་རིང་ཞིག་དང་རྒྱུན་ལས་སྐལ་བཟང་སྐྱིད། ད་ག་ནང་བཞིན་གྱི་ཚོགས་མི་ལྷན་རྒྱས་ཚང་མ་ལོ་ལ་ཏོག་ཙམ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཁ་སང་སྔོན་མ་སྔོན་མ་དེ་བ་རེད། ཟླ་བ་ཁ་ཤས་གོང་ལ་རྒན་ཚེ་རིང་ཞིག་གིས་ད་ཁྱོད་རང་གིས་ད་ལྟ་ལས་གཞི་འདི་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་ན་ཟེར་ཁ་སང་སྔོན་མ་ནས་ཅིག་གསུངས་སོང་། ཨ་ནི་སྐབས་དུས་སྐབས་ལ་རྒན་ལགས་བཤད་ཀྱི་མེད་ཟེར་ཞུས་ཡིན། ག་རེ་ཟེར་ན་ད་ང་ལ་དམིགས་བསལ་གྱི་སོ་སོ་ལ་ཅིག་ཤེས་ཡོན་མཐར་ཕྱིན་པ་འདྲ་བོ་བྱས་བྱས། དེ་ནས་ཅིག་མྱོང་ཚོར་ཕུན་སུམ་ཚོགས་པ་འདྲ་བོ་བྱས་དེ་འདྲ་ནས་གལ་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་ངའི་ལས་གཞི་དེ་དཔེ་ལས་གཞི་གཞི་རྒྱ་ཆེན་པོ་དེ་འདྲ་བྱས་བྱས། འདི་འདྲ་གི་ཐོག་ནས་ཡང་ཅིག་མི་ལ་བློ་སྐྱེད་རག་ཡ་འདྲ་བོ་དང་། འདི་འདྲ་གི་གོ་མིག་དཔེ་ཡོད་པ་ཟེར་འདྲ་གལ་མཐོང་གི་མེད། བྱས་ཙང་དེ་ཡིན་དུས་ཙམ་པ། གཅིག་ནི་དེ་རེད། གཉིས་ནས་སོ་སོ་རང་ཉིད་ཀྱིས་གཅིག་བྱས་ཡིན་གཉིས་བྱས་ཡིན་ཟེར་ད་གོ་དེ་འདྲ་གི་སྐད་ཆ་བཤད་དེ་སོ་སོ་སྐད་དང་འབྲེལ་བ་ཡོད་དུས། འདི་གོ་བཤད་ཐབས་ག་རེ་ཟེར་དགོས་རེད། དེ་འདྲ་གི་བཤད་གི་ག་རེ་ཟེར་དགོས་རེད། ཚོར་འདྲ་བོ་ཞིག་དེ་བྱུང་མ་སོང་། བྱས་ཙང་དེ་དུས་སྐབས་ལ་འདི་ཞུ་གི་མེད་བྱས་བྱས་དེ་འདྲ་བྱས་པ་རེད། ཨ་ནི་ཡིན་ན་ཡང་ད་ཁ་སང་གོང་དུ་བདུན་ཕྲག་གཅིག་སྔོན་ལ་ད་ལྟ་བདུན་ཕྲག་གཅིག་གི་གོང་དུ་རྒན་ཚེ་རིང་ཞིག་གིས་ཨ་ནི་ཁྱེད་རང་གི་ལས་གཞི་འདི་དང་འབྲེལ་བའི་སྐོར་ལ་སྐད་ཆ་བཤད་ན་ག་འདྲ་འདུག་གོ་ཟེར་དེ་གསུངས་སོང་། ཨ་ནི་སྐབས་དེ་དུས་སྐབས་ལ་ད་བསམ་བློ་ཅིག་བཏང་ཡོང་དུས་ཙམ་པ། ཨ་ནི་སྤྱི་བཏང་གི་ད་ད་ལོ་སྤྱི་ལོ་2025འི་ལོ་དེ་ད་རང་ཅག་ཁ་བ་གངས་ཅན་པ་ཡོངས་ལ་བཀའ་དྲིན་བླ་ན་མེད་པ། ༸གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པའི་ཨ་ནི་སྐུ་ཡི་གོ་སྟོན་དང་། ཨ་ནི་དེ་ཡི་ལོ་དེ་ད་ད་ལོ་གོ་སྟོན་གྱི་ལོ་དེ་བྱམས་བརྩེའི་ལོ་བྱས་བྱས་ད་ཆེད་མངགས་༸གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་འདུག་སེ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ད་དམིགས་བསལ་གྱི་ལོ་ཞིག་འདུག་སེ་གཏན་འབེབས་བྱས་བྱས་དེ་འདྲས་ཀྱི་ལོ་ཞིག་ཡིན་པ་སོང་ཙང་། ཨ་ནི་ད་ང་རང་གི་ལས་གཞི་དེ་ལས་གཞི་རྒྱ་ཆེ་ཆུང་ལ་མ་ལྟོས་པ། ཨ་ནི་ང་རང་ལས་གཞི་དེ་སྤེལ་མཁན་ལ་ཁོ་ཤེས་ཡོན་ཡོད་མེད་ལ་མ་ལྟོས་པ། ད་དེ་༸གོང་ས་ཐམས་ཅད་མཁྱེན་པའི་མཛད་པ་དང་ཁོ་ཐད་ཀར་འབྲེལ་བ་ཞིག་ཆགས་བསྡད་ཡོང་དུས། ཨ་ནི་དེ་འདྲས་ཀྱི་ད་དམིགས་བསལ་གྱི་ལོ་དེ་ལ་ཡང་སོ་སོ་ལ་ཅིག་སྐལ་བཟང་གི་གོ་སྐབས་ཅིག་རེད་བསམ་ནས་ཅིག་དེ་འདྲས་ཡིན། ཨ་ནི་གཉིས་པ་དེ་ད་ངའི་ལས་གཞི་དེ་2016དེ་བ་ནས་འདུག་སེ་འགོ་ཚུགས་པ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ད་ང་རང་ཚོ་འདིའི་ནང་ལོགས་ཀྱི་མི་རེད། ད་ག་ནང་བཞིན་གྱི་ང་རང་ཚོ་མི་སྣ་མང་པོ་ཅིག་གིས་ལས་གཞི་འདི་གི་ཐོག་ལ་ཐུགས་ཁུར་དང་རྒྱབ་སྐྱོར་དེ་འདྲ་གནང་པ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཁོང་རྣམ་པ་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཨ་ནི་འདུག་སེ་ཅིག་བཤད་ན་བསམ་ནས་དེ་རིང་གི་བཤད་ཡས་ཀྱི་ད་ཀུན་སློང་གཙོ་བོ་འདྲ་བོ་དེ་དེ་ནས་འདུག་སེ་ཡིན། ད་དེ་རིང་ངས་འདི་ནས་མར་རྣམ་པ་ཚོ་ལ་ཞུ་ཡས་དེ་ཨ་ནི་ད་ག་རེ་རེད་ཟེར་ན། ཨ་ནི་༸གོང་ས་མཆོག་གི་ད་གསུང་རྩོམ་འགྲེམས་སྟོན་དང་འགྲེམས་སྤེལ་གྱི་ལས་གཞི་དང་འབྲེལ་བའི་སྐོར་ལ་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ངས་འདི་ལ་ཁོ་ཚན་པ་འདྲ་བོ་དེ་འདུག་སེ་རྩ་བའི་གི་ཚན་པ་འདྲ་བོ་གཉིས་ཤིག་འདུག་སེ་ཡོད། ད་དང་པོ་དེ་༸གོང་ས་མཆོག་གི་གསུང་རྩོམ་ཨ་ནི་འགྲེམས་སྟོན་གྱི་ལས་གཞི་འདི་གི་བྱུང་རིམ་གཅིག་དང་། ཨ་ནི་གཉིས་པ་གཅིག་ད་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་དངོས་ཀྱི་སོ་སོ་ལ་ད་ཚོར་བ་ཟེར་ན་རེད། ད་ག་རེ་ཟེར་དགོས་རེད། སྤྱི་བཏང་གི་སོ་སོ་ལ་ད་ལྟ་བར་དུ་གྲུབ་འབྲས་འདྲ་བོ་ཞིག་ག་རེ་བྱུང་མ་བྱུང་གི་སྐོར་ལ་འདུག་སེ་ཅིག་ཞུས་ན་བསམ་པ་འདྲ་བོ་ཞིག་དྲན་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ད་ཐོག་མ་དེ་ལས་གཞི་འདི་གི་བྱུང་རིམ་དེ་འདུག་སེ་འདུག་ནི་མ་འདུག་སེ་ངོ་སྤྲོད་ཞུ་དགོས་དུས་ཙམ་པ། ཨ་ནི་ང་རང་དང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོང་དུས། ཐོག་མར་ང་རང་འདུག་སེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ། བྱས་ཙང་དེ་ཡིན་དུས་ཙམ་པ་ད་ཐོག་མར་འདུག་སེ་ང་རང་ངོ་སྤྲོད་འདྲ་བོ་བྱས་པ་ཡིན་ན། ཨ་ནི་ང་རང་གི་ད་མི་སུ་དང་སུ་འདྲ་བོ་ཅིག་ལ་ཐུག་པ་ཡིན་ན། སོ་སོ་དང་མཉམ་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཁོ་ཤེས་བྱ་ཡོན་ཏན་ཡོད་མཁན་གྱི་མི་ཡིན་ན་རེད། ཨ་ནི་ད་སུ་འདྲ་ཅིག་ལ་ཡིན་ན་ཡང་ནམ་རྒྱུན་ང་རང་ངོ་སྤྲོད་བྱེད་དུས་ཙམ་པ། གཙོ་བོ་དེ་ངས་འདི་འདྲས་ཅིག་བྱེད་ཀྱི་ཡོད། ག་རེ་ཟེར་ན། ང་འདྲ་བོ་ཡིན་ན་ད་བོད་ཡིག་ཀློག་ཤེས་ཀྱི་ཡོད། ཨ་ནི་བོད་ཡིག་ལ་དགའ་པོ་ཡོད། བྱས་ཙང་ད་ཀློག་པ་ཡིན་ན་དེ་འདྲས་སེ་གོ་བ་ད་རུབ་རུབ་རག་ཐུབ་ཚོད། ད་གང་ལྟར་ཅིག་ཡིག་རྨོངས་སེལ་ཚོད་ཅིག་ཡིན་ཟེར་ནས་ད་ང་རང་གི་ད་རང་བཞིན་འདྲ་བོ་དེ་ངས་འདུག་སེ་ངོ་སྤྲོད་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་གི་དང་པོ་ནས་ངས་འདུག་སེ་བཀའ་མོལ་འདི་གལ་སྲིད་ད་གསན་མཁན་དང་དེ་འདྲས་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རྣམ་པ་ཚོ་ལ་བློ་སྐྱེད་རག་ཡ་འདྲ་བོ་ཅིག་དང་དེ་འདྲས་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ཁོ་ཅིག་ད་ལྟ་བར་དུ་སོ་སོ་རང་ཉིད་ཀྱི་ད་ལྷག་བསམ་ཟོལ་མེད་ཀྱི་ཐོག་ནས། གཅིག་ནས་སོ་སོ་རང་དོན་རེད། ཨ་ནི་གཉིས་ཐད་ནས་ད་ཅིག་སོ་སོ་བོད་པ་ཅིག་དང་། ལྷག་དོན་དུ་ཨ་ནི་ཅིག་བཙན་བྱོལ་བ་ཅིག་དེ་འདྲ་ཡིན་དུས་ཙམ་པ་ནི་སོ་སོ་རང་ཉིད་ཀྱི་ད་ང་རང་སྒེར་གྱི་ད་ནུས་པ་ལ་དཔག་པའི་ལས་གཞི་འདུག་སེ་ག་ལ་གང་འཚམ་གྱི་འདུག་སེ་སྤེལ་བ་འདྲ་བོའི་ཁུལ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ནི་དེ་འདྲའི་འདྲ་བོ་ཞིག་རེད་མ་གཏོགས། ཨ་ནི་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། འདི་གི་ཐོག་ལ་ཡང་ཅིག་བློ་སྐྱེད་འདྲ་བོ་དང་དེ་འདྲ་གི་དམིགས་བསལ་དེ་འདྲ་གང་ཡང་ཞུ་ཡ་ཡོད་མ་རེད། འདིའི་ཆེད་ལ་ང་རང་གི་ཐོག་མ་ཅིག་ད་ངོ་སྤྲོད་ཀྱི་ཚུལ་དུ་ཏོག་ཙམ་ཞུ་ཡ་ཡིན། འདུག་བྱེད་དུས་ཙམ་པ་ད་ད་ལྟ་ངས་ད་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་འབུམ་འགྲེམས་སྟོན་དང་འགྲེམས་སྤེལ་གྱི་ལས་གཞི་འདི་འདྲ་བོ་ཡིན་པ་ཡིན་ན། ང་རང་གི་འདུག་སེ་དགའ་ཕྱོགས་ཅིག་དང་ལྷག་པར་དུ་ད་མི་ཚེ་གཅིག་ནང་ལོགས་ལ་ད་ལས་གཞི་འདི་འདྲ་བོ་ཡིན་པ་ཡིན་ན། ད་མཐའ་གཅིག་ཏུ་སྤེལ་ཨང་བསམ་པའི་དེ་འདྲས་ཀྱི་ད་དགའ་ཞེན་ཡོད་ཕྱོགས་ཅིག་ཡིན། བྱས་ཙང་དེ་ཡིན་དུས་ད་འདི་གི་ཐོག་མའི་གི་བྱུང་རིམ་འདྲ་བོ་དེ་སྤྱིར་བཏང་ང་སྤྱི་ལོ་2004་ལོ་ལ་འདུག་སེ་བོད་ནས་ཚུར་སླེབས། དེ་ནས་2007་ལོ་ལ་ང་གདན་ས་ལ་འདུག་སེ་ད་གཞུང་ཆེན་ཁག་ལ་འདུག་སེ་སློབ་གཉེར་བྱེད་ཀྱི་ད་འགོ་འདྲ་བོ་བཙུགས། འོ་འདུག་སེ་དེ་འདྲ་རེད། འདི་ནི་ཉིས་སྟོང་ཕལ་ཆེར་བརྒྱད་དེ་བ་ལ་རེད། 2008་དེ་བ་ལ་རེད། བྱས་ཙང་སྐབས་དེ་དུས་སྐབས་ལ། ཨ་ནི་ད་ལྟ་ངེད་ཀྱི་རྒན་མཁན་པོ་བཀྲ་ཤིས་ཞུ་ཡ་ཅིག་ཡོད་རེད། ཨ་ནི་རྒན་དང་ད་ལྟ་རྒན་གྱི་ཕ་ཡུལ་གཅིག་པ། ད་ལྟ་སེ་ར་བྱེས་ཀྱི་སྐུ་ཞབས་ཅིག་ཡོད་རེད། ཨ་ནི་ཐེངས་མ་ཅིག་ད་ལྟ་སེ་ར་བྱེས་ཀྱི་སྐུ་ཞབས་དེ་རྒན་འདུག་སེ་ཐུག་ག་ཕེབས་སོང་། ཨ་ནི་སྐབས་དེ་དུས་ཙམ་པ། ཨ་ནི་སེ་ར་བྱེས་ཀྱི་སྐུ་ཞབས་དེ་གིས་ངའི་རྒན་ལ་ད་ལྟ་ཕྱག་རྟགས་ཅིག་ག་རེ་གནང་སོང་ལབ་ན། ཨ་ནི་བྱམས་བརྩེ་ནུས་སྟོབས་དེ་འདུག་སེ་ཕྱག་རྟགས་གནང་སོང་། སྐབས་དེ་དུས་ཙམ་པ་ད་རྒན་གྱིས་བྱམས་བརྩེ་ནུས་སྟོབས་དེ་འགྲེལ་བཤད་རྒྱབ་དུས་ཙམ་པ་ལ། ཨ་ནི་ད་བྱམས་བརྩེ་ནུས་སྟོབས་དེ་དེང་སང་འཛམ་བུ་གླིང་ནང་ལོགས་ལ་དཔེ་མི་སྲིད་ཀྱི་དཔེ་དེབ་གལ་ཆེན་ཡིན་པ། ཨ་ནི་ལྷག་པར་དུ་ཡང་རྒྱ་ནག་ནས་ཕེབས་མཁན་མི་མང་པོ་ཞིག་ལ་འདི་གི་ཕྱག་དེབ་འདི་མཚན་བྱང་ཐོས་པ་ཙམ་གྱིས་བློ་ཁ་འགྱུར་གྱི་ཡོད་པ། ཨ་ནི་ད་འདི་འདྲས་ཀྱི་ལོ་རྒྱུས་རིང་པོ་ཅིག་འདུག་སེ་གསུངས་སོང་། བྱས་ཙང་སྐབས་དེ་དུས་སྐབས་ལ་ད་སྐུ་མདུན་གྱིས་ད་ལྟ་གསུང་བྱམས་བརྩེ་ནུས་སྟོབས་དེ་མཇལ་བ་ཐེངས་མ་དང་པོ་ཡིན་ལ། ཧ་ལམ་ད་ལྟ་འདུག་སེ་ལྟ་དུས་ཙམ་པ། ཕྱག་དེབ་འདི་པར་གསར་པ་ད་བོད་ཡིག་གི་ཐོག་ལ་བོད་བསྒྱུར་གྱི་པར་འདི་གསར་པ་གསར་པ་ཐོན་པའི་སྐབས་ཅིག་རེད་ཤག་གཅིག་འདི་རེད། གནས་སྟངས་འདི་འདྲ་ཡིན་དུས་ཙམ་པ་ད་སྐབས་དེ་དུས་སྐབས་ལ་སྤྱིར་བཏང་ནམ་རྒྱུན་ནས་ཁོ་ཤེས་ཡོན་གང་ཤེས་ཀྱི་ཡོད་མ་རེད་དེ། ཁོ་དཔེ་དེབ་དང་དེ་ཚོར་ཏོག་ཙམ་དོ་སྣང་ཡོད་པའི་ཁུལ་འདྲ་བོ་ཅིག་རེད། འདི་བྱེད་དུས། ད་ཕྱག་དེབ་དེ་གཅིག་བླུ་ཡོན་ཞུས་བྱས་གཅིག་ཀློག་དགོས་ཡིན་ཀློག་དགོས་རེད་བསམ་པ་འདྲ་བོ་ཅིག་དྲན་སོང་། དེ་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་ང་ཚོ་གི་ཡང་ད་རོགས་པ་ཡང་རེད་ལ། སྤྱིར་བཏང་ང་ཚོ་ལ་རྦད་དེ་འཛིན་གྲྭ་རྒན་པ་དེ་འདྲ་ཡང་རེད། ཨ་ནི་སྐུ་ཞབས་ཅིག་ཡོད། ཁོང་ཐེངས་མ་གཅིག་འབྲུག་ལ་གུང་སེང་ཅིག་ཕེབས་པའི་སྐབས་ཅིག་ལ། ཨ་ནི་ཁོང་རང་གིས་སྐབས་དེ་དུས་ཙམ་པ་ག་རེ་གསུང་གི་འདུག་ཟེར་ན། ད་འབྲུག་ནང་ལོགས་ལ་ད་ལྟའི་ཁོ་རང་གི་བྱ་བ་ཡག་པོ་དེ་འདྲ་མང་པོ་ཅིག་བསྒྲུབས་ཐུབ་སོང་། ལྷག་པར་དུ་ཨ་ནི་ཁོ་རང་ཕེབས་ས་གི་ད་རྒན་རབས་པ་དེ་ཚོ་གོང་ས་མཆོག་ལ་དད་གུས་ཆེན་པོ་དང་དེ་འདྲའི་གི་ཐོག་ནས་དཔེ་ཆོས་འབྲེལ་ཡག་པོ་བྱུང་སོང་ཟེར་གསུང་གི་འདུག་དེ་ཆོས་འབྲེལ་དེ་ཚོ་ཡང་གཙོ་བོ་ད་བྱམས་བརྩེ་ནུས་སྟོབས་དེ་འདུག་སེ་ཀློག་བྱས། ཨ་ནི་འདི་གི་ཕྱག་དཔེ་འདི་འདྲ་པོ་ཡིན་པ་ཡིན་ན། ཨ་ནི་འདི་གི་ད་ཕྱག་དཔེ་འདི་འདྲ་པོ་ཡིན་པ་ཡིན་ན་ཟེར་གི་ཕྱག་དཔེ་འདི་གི་ནང་དོན་དེ་ཚོ་མར་བསྡུས་བསྡུས་བྱས་བྱས་མི་མང་ཚོ་བཤད་བྱས་དཔེ་ཕན་ཐོགས་ཆེན་པོ་ཡག་པོ་ཞེ་དྲག་བྱུང་སོང་ཟེར། སྐབས་དེ་དུས་དེ་འདྲས་གསུངས་སོང་། བྱས་ཙང་དེ་ཡིན་དུས་ཙམ་པ་དེ་ནི་ངས་ཕྱག་དེབ་དེ་ད་ངེས་པར་དུ་གཅིག་ཀློག་དགོས་འདུག་བསམ་ནས། ཨ་ནི་ང་བྱམས་བརྩེ་ནུས་སྟོབས་དེ་མཇལ་ཡིན། འདི་ནི་ཟླ་བ་ཁ་ཤས་ཅིག་གི་རྗེས་ལ་ད་ལྟ་ཐེ་ཝན་ནས་པར་བརྒྱབ་པའི་ད་ལྟ་སྐུ་མདུན་གྱི་གསུང་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་དེབ་ཅིག་འདུག་སེ་མཇལ་བྱུང་སོང་། དེ་འདྲའི་ཞིག་གི་ཐོག་ནས་ད་འདུག་སེ་ཀློག་ཡོང་དུས་ཙམ་པ་ཏོག་ཙམ་ཅིག་དོ་སྣང་སླེབས་ཏེ་ཅིག་འདུག་སེ་ཆགས་པ་རེད། འདི་ནི་ད་ག་ལེ་ག་བྱས་བྱས། དེ་ཡིན་དུས་ཙམ་པ་ད་དེ་ནི་2009་ལོ་ལ་ཨ་ནི་ང་རང་ལ་དམིགས་བསལ་གྱི་ད་ཚེ་འདི་ཕྱི་གཉིས་ལ་བཀའ་དྲིན་ཆེ་བ་དགེ་བའི་བཤེས་གཉེན་ཆེན་པོ་རྒན་བསྟན་འཛིན་དཔལ་འབྱོར་འདུག་སེ་མཇལ་ཡག་གི་གོ་སྐབས་བྱུང་ཡོད་རེད། ད་རྒན་འདྲ་པོ་ཡིན་པ་ན་ད་འདི་ནི་གཞི་ནས་ང་རང་ད་མཐར་གྲྭ་པ་མ་ཐོན་བར་དུ་འདུག་སེ་བསྐྱངས་པ་དེ་འདྲ་ཆགས་ཀྱི་ཡོད། བྱས་ཙང་རྒན་གྱིས་ད་རྣམ་པ་ཀུན་ཏུ་དུས་དང་རྣམ་པ་ཀུན་ཏུ་ད་དེ་ནས་གཞི་ནས་ད་ག་དུས་ཡིན་ན་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རྣམ་ཐར་ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་གསུང་གི་ཆེ་བ་གསུང་གི་ཡོན་ཏན། ཁོང་གི་གསུང་དེ་ཚོ་གལ་ཆེ་ཚུལ། ད་དེ་འདྲའི་གི་དཔེ་རྟག་ཏུ་དཔེ་ཁྲིད་ཡིན་ན་རེད། ད་ག་ནང་བཞིན་གྱི་ཞལ་ལག་མཆོད་དུས་ཡིན་ན་རེད། དུས་ཚོད་སྟོང་པ་ནམ་བྱུང་ལ་ད་དེ་འདྲའི་གི་བཀའ་སློབ་རྐྱང་རྐྱང་འདུག་སེ་གནང་བྱས། དེ་འདྲའི་ཞིག་འདུག་སེ་བཀའ་དྲིན་གྱིས་བསྐྱངས་པ་ལ་བརྟེན་ནས་2010་དེ་བ་ལ་ད་ག་རེ་བྱུང་ཡོད་རེད་ཟེར་ན། ད་དམིགས་བསལ་གྱི་ད་སྐུ་མདུན་གྱི་གསུང་དེ་ཚོ་དངོས་གནས་ངེས་པར་དུ་གང་ཐུབ་ཐུབ་ཅིག་ད་མཇལ་དགོས་འདུག་བསམ་པའི་ཚོར་བ་འདྲ་བོ་ཅིག་སྟེང་ནས་ཚོར་བ་འདྲ་བོ་དེ་འདྲ་བྱུང་། འདི་ཡིན་དུས་སྐབས་ཅིག་ད་ལྟ་སེ་ར་སྡེ་བ་ལ་ག་རེ་ཟེར་དགོས་རེད། གུང་སེང་ཅིག་འགྲོ་བའི་སྐབས་ལ་རེད། ཨ་ནི་དེ་དུས་ཙམ་པ་ལ་ད་ལྟ་ང་ཚོ་ད་ལྷོ་ཕྱོགས་ནང་ལོགས་ནས་ཕལ་ཆེར་ད་ལྟ་དཔེ་མཛོད་འདི་པ་ནང་ལོགས་ནས་ད་བླུ་ཡོན་ཞུ་ཡ་ད་ལྟ་སྐུ་མདུན་གྱི་གསུང་འོད་སྡེར་དང་ཨ་ནི་སྤྱིར་བཏང་གི་ཕྱག་དེབ་བླུ་ཡོན་ཞུ་ཡ་མང་ཤོས་དེ་སེ་ར་བྱེས་ཀྱི་དཔེ་མཛོད་ནང་ལོགས་ནས་རག་གི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ནི་སྐབས་དེ་དུས་ཙམ་པ་ལ་ངས་ད་ལྟ་སེ་ར་བྱེས་ཀྱི་དཔེ་མཛོད་ནང་ལ་ཡོད་པའི་སྐུ་མདུན་གྱི་ཨ་ནི་གསུང་འོད་སྡེར་གྱི་རིགས་དེ་ཆ་ཚང་ཅིག་འདུག་སེ་བླུ་ཡོན་ཞུས་པ་ཡིན། དེ་ནི་མི་སྡེ་དེ་མེ་སོ་ནས་འདུག་སེ་གསེར་བྲིས་ཅིག་ཉོས། ཨ་ནི་འོ་ད་གཞི་ནས་ད་སྐུ་མདུན་གྱི་གསུང་ལ་དངོས་སུ་འདུག་སེ་ཉན་དེ་འདྲ་བྱས་ད་འདུག་སེ་འགོ་བཙུགས་པ་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། འདི་ནི་ད་རིམ་པས་ཀྱི་ད་སྐུ་མདུན་གསུང་མང་པོ་ཅིག་ཉན། ཨ་ནི་གསུང་ཕྱག་དེབ་དེ་ཚོ་འདུག་སེ་མང་པོ་ཅིག་མཇལ་ཡོང་དུས་ཙམ་པ་ལ་ད་ཚོར་བ་ག་རེ་ཡོང་གི་འདུག་ཟེར་ན། གཅིག་སོ་སོ་རང་ཉིད་ཡིན་པ་ཡིན་ན་ར་རེད། སྤྱི་ཚོགས་ཁྱོན་ཡོངས་ལ་ཡིན་ན་རེད། ད་གང་ལྟར་ཅིག་གོང་ས་མཆོག་གི་སྤྱིའི་དགོངས་པ་དང་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། མི་མང་ཁྱོན་ཡོངས་ཀྱི་བསམ་བློ་གི་བར་དུ་ལ་དཔེ་ཧེ་བག་ཆེན་པོ་ཞིག་དེ་འདྲའི་གི་ད་ཚོར་སྣང་ཆེན་པོ་ཞིག་འདུག་ཟེར། རྟག་པར་ཡོང་བསྡད་འདྲ་པོ་ཞིག་ཆགས་སོང་། ག་རེ་ཟེར་ན་ད་སྤྱིར་བཏང་གི་སྤྱི་ཚོགས་ལ་མར་ཐོན་མྱོང་ཡོད་མ་རེད་དེ། ཨ་ནི་ད་སྤྱི་ཚོགས་ཀྱི་མི་སྣ་མང་པོ་ཞིག་འདུག་སེ་ཐུག་གི་ཡོད་རེད། འདུག་འདུག་འདུག་སེ་བྱས་བྱས། ད་དེ་འདྲའི་གི་བརྒྱུད་རིམ་འདུག་སེ་བྱུང་བ་རེད། འདི་ནི་ད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ད་སྐུ་མདུན་གྱི་གསུང་འདི་ག་དེ་ལ་སློབ་གཉེར་ད་ང་ཚོ་ཚང་མ་ལོག་གི་གང་ཐུབ་ཐུབ་ཅིག་བྱེད་དགོས་ཅིག་དང་འདི་དངོས་གནས་ངོ་ཆ་འཕྲོད་པ་ཞིག་ཆགས་དགོས་འདུག་བསམ་པའི་ཚོར་བ་འདྲ་བོ་ཞིག་སླེབས་སོང་། བྱས་ཙང་དེ་ཡིན་དུས་ཨ་ནི་དེ་འདྲའི་ཅིག་གི་སྟེང་ནས་ད་དེ་བ་སོ་སོ་ཕར་ཚུར་ཐག་རིང་པོ་རེད། དེ་བ་ག་པར་འགྲོ་ཡང་ཅི་ད་གང་ལྟར་ཕྱི་ལོགས་དེ་བ་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་འཛིན་གྲྭ་གཅིག་པ་རེད། ངོ་ཤེས་པ་དེ་ཚོ་རེད་འདུག་སེ་སྐུ་མདུན་གྱི་གསུང་དེ་ད་གང་ཐུབ་ཐུབ་ཅིག་འདུག་སེ་རྔན་པ་སྤྲད་ཡ་དང་ཨ་ནི་སོ་སོ་ལ་ཡོད་པའི་གསུང་དེ་ཚོ་ཡར་མར་ད་ཡག་པོ་ཞུ་ཡ་ཨ་ནི་དེ་འདྲ་སེ་ངོ་སྤྲོད་ཞུ་ཡ་དེ་འདྲ་བྱེད་ཀྱི་ཡོད། བྱས་ཙང་ད་དེ་འདྲའི་ཅིག་སྟེང་ནས་ཨ་ནི་2015་ལོ་ལ་ད་ག་རེ་ཟེར་དགོས་རེད། གྲྭ་པ་ལོག་པ་རེད། ཨ་ནི་ད་2015་ལོ་ལ་གྲྭ་པ་ལོག་ཟེར་ན་རེད། གྲྭ་པ་ཐོན་ཟེར་ན་རེད། དེ་ཆགས་ཡོང་དུས་ཙམ་པ་ད་གང་ལྟར་ཅིག་ཕྱི་མིག་ཡག་པོ་ཅིག་བལྟ་ཡོང་དུས་ཙམ་པ། ག་རེ་ཆགས་ཤག་ལབ་ན་ད་ང་རང་གི་མི་ཚེའི་ནང་ལོགས་ལ་ངས་དུས་ཚོད་ཡག་ཤོས། ད་གང་ལྟར་མི་གཅིག་གི་ནང་ལོགས་ལ་ད་སོ་སོ་ལ་དུས་ཚོད་ཡག་ཤོས་དེ་ཅི་ད་ང་རང་གི་མཐོང་སྣང་འདྲ་བོ་དེ་ལོ་16 17་ནས་ལོ་25 26་ད་འདི་མན་ཆད་དེ་དངོས་གནས་ཅིག་མི་ཡི་གི་མི་ཚེ་གི་ད་གཞི་རྟེན་ཡག་ཤོས། ད་ལས་ཀ་ག་རེ་བྱས་པ་ན་ད་གཞི་རྟེན་ཡག་གི་ད་དུས་ཚོད་ཡག་ཤོས་དེ་འདུག་སེ་མཐོང་གི་ཡོད། བྱས་ཙང་དེ་ཡིན་དུས་ཕྱི་མིག་ཅིག་བལྟ་ཡོང་དུས་ད་ངའི་དུས་ཚོད་ཡག་ཤོས་དེ། ནང་བསྟན་རིང་ལུགས་ལ་ད་ཁོ་ཤེས་ན་འདྲ་མ་ཤེས་ན་འདྲ་འདི་གི་ཐོག་ལ་སློབ་གཉེར་བྱེད་ཕྱོགས་ལ་བཏང་ཤག་བྱས་ཙང་དེ་ཡིན་དུས་ཙམ་པ་ད་གང་ལྟར་ཅིག་སོ་སོ་གི་མི་ཚེ་འདི་དང་པོ་ནས་ཅིག་ད་ནང་བསྟན་རིང་ལུགས་ལ་སློབ་གཉེར་བྱས་ཏེ་སོ་སོ་གི་ཚེ་འདི་གི་ལྟོ་གོས་གཏམ་གསུམ་འཚོལ་ཆེད་དུ་རྩ་བ་ཉིད་ནས་དང་པོ་འགོ་བཙུགས་དུས་ནས་བྱས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་གང་ལྟར་ཡང་ད་འདི་དངོས་གནས་མི་ཚེ་གི་ནང་ལོགས་ལ་རྩ་བ་ཉིད་ནས་ད་གང་ལྟར་ཅིག་ནང་བསྟན་རིང་ལུགས་ཡིན་ན་རེད། གང་ལྟར་ཅིག་དཔེ་ཆ་ལྟ་ཀློག་བྱས་ཏེ་གང་ལྟར་ཁྱོན་ནས་ཁ་བྲལ་ཐབས་མེད་པ་འདྲ་བོ་ཞིག་དེ་འདྲའི་གི་ཚོར་བ་ཞིག་བྱུང་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ད་འདུག་སེ་བསམ་བློ་མང་པོ་ཞིག་བཏང་ཡོང་དུས་ཙམ་པ་ཨ་ནི་ད་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དགོངས་པ་དང་ད་ང་རང་ནས་གཙོས་པའི་ད་སོ་སོ་རང་ཉིད་ནས་གཙོས་པའི་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་མི་མང་པོ་ཞིག་ཧ་ཅང་གི་འདི་གི་ཐོག་ལ་གོ་རྟོགས་སྐྱོ་པོ་དང་དེ་འདྲའི་གི་ཚོར་བ་ཞིག་ཡོང་དུས་ད་དངོས་གནས་ཅིག་ཡག་ཤོས་ཅིག་དེ་ད་རང་གཞན་གཉིས་ཀ་ལ་ཕན་པའི་བྱ་བ་དེ་དེ་དུས་ག་ལ་བསམ་བློ་ག་རེ་འཁོར་སོང་ལབ་ན། དེ་ཡིན་དུས་ཙམ་པ་ད་རང་གཞན་གཉིས་ཀ་ལ་ཕན་པའི་ད་ལས་གཞི་ཡག་ཤོས་ཅིག་དེ་ངས་ད་ག་རེ་མཐོང་སོང་ལབ་ན། ད་དངོས་གནས་ཅིག་གོང་ས་སྐྱབས་མགོན་ཆེན་པོའི་གསུང་རྩོམ་ལྟ་ཀློག་བྱེད་ས་དམིགས་བསལ་གྱི་དེ་འདྲའི་ལྟ་ཀློག་བྱེད་ས་ཁང་ཅིག་བྱུང་པ་ཡིན་ན་ད་དངོས་གནས་རང་གཞན་གཉིས་ཀ་ལ་དཔེ་ཡག་པོ་འདུག་བསམ་ནས་དེ་ནི་ངས་བསམ་བློ་དེ་འདྲའི་ཅིག་འདུག་སེ་ཐག་བཅད་བྱས་ཨ་ནི་མོན་གྷོ་ལ་2016་ནས་འགོ་བཙུགས་བྱས་ཨ་ནི་2017་ལོ་ལ་འདུག་སེ་སྐུ་མདུན་གྱི་གསུང་རང་ད་ཆེད་མངགས་འདུག་སེ་ལྟ་ཀློག་བྱེད་ས་གི་དེ་འདྲའི་དཔེ་མཛོད་ཁང་ཆེན་པོ་ཅིག་འདུག་སེ་ངས་འདུག་སེ་གསར་འཛུགས་བྱས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཀུན་སློང་དེ་འདྲའི་ཞིག་གི་ཐོག་ནས་ཨ་ནི་2017 2016་ནས་འགོ་བཙུགས་བྱས་ད་ཨ་ནི་2017་ལོའི་སྤྱི་ཟླ་དང་པོ་དེ་བ་ཡིན་པ་དེ་བ་ལ་འདུག་སེ་དབུ་འབྱེད་བྱས་བྱས་ཨ་ནི་འདིའི་དཔེ་མཛོད་དེ་འདུག་སེ་སྒོ་ཕྱེ་བ་རེད། ཨ་ནི་དཔེ་མཛོད་འདི་འདྲ་བོ་ཡིན་པ་ཡིན་ན་དཔེ་མཛོད་ཧ་ཅང་གི་ཆེན་པོ་ཡོད་རེད། ལྷག་པར་དུ་འདིའི་ནང་ལོགས་ལ་སྐུ་མདུན་གྱི་གསུང་འདི་ཚོ་ཡིན་པ་ཡིན་ན་གང་ལྟར་སྐབས་དེ་དུས་སྐབས་ལ་ངས་རྒྱ་གར་གྱི་ད་གང་ལྟར་ང་ཚོ་རྒྱ་གར་ནང་ལ་ཡོད་པའི་དཔེ་མཛོད་ཁང་ཡོངས་རྫོགས་འདི་ལ་སྐོར་ར་བརྒྱབ་བྱས་ད་ག་བ་ནས་རག་གི་འདུག་ག་རེ་ཟེར་དགོས་རེད། གང་རག་རག་ཅིག་ད་ཁྱོན་ནས་ད་མེད་ན་ནི་བྱས་ཡོད་མ་ཡིན་གྱི་གང་ལྟར་སྐབས་ཐོག་དེ་ལ་གང་རག་པ་དེ་འདུག་སེ་བྱས་བསྡུ་རུབ་ཞུས་བྱས་ནི་སྐུ་མདུན་གྱི་གསུང་གང་ལྟར་བརྒྱ་དང་ཕལ་ཆེར་50་དེ་ཞིག་ཡིན་པ་དེ་འདྲས་ཅིག་འདུག་སེ་སྐབས་དེ་དུས་དཔེ་མཛོད་དེའི་ནང་ལོགས་ལ་འདུག་སེ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་ད་སྐུ་མདུན་གྱི་གསུང་ཆ་ཚང་ཅིག་བྱས་ཨ་ནི་འདིའི་སྒང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གཙོས་པའི་ཨ་ནི་བོད་ཀྱི་མཁས་དབང་ཕལ་ཆེར་40 50་ཅིག་གི་གསུང་རྩོམ་ཆ་ཚང་ཅིག་ཡོད་རེད། གསུང་འབུམ་ཆ་ཚང་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ད་ཐང་གི་པར་མ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཅིག་འདུག་སེ་འདིའི་ནང་ལོགས་ལ་བཞུགས་སུ་གསོལ་ཡོད་རེད། དེ་ཙམ་དུ་མ་ཟད་ད་ད་ལྟ་འདིའི་དཔེ་མཛོད་འདི་ནང་ལོགས་ལ་དཔེ་ཆ་འདྲ་པོ་ཡིན་པ་ཡིན་ན་སྐབས་དེ་དུས་སྐབས་ལ་ཧིན་དི་ཡོད། ད་ག་ནང་བཞིན་གྱི་ཨིན་ཇི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ཡིག་ག་ལ་གང་འཚམ་ཅིག་ཡོད་རེད། འོ་འདི་འདྲས་བྱས་ཏེ་ད་གང་ལྟར་ཅིག་བོད་ཡིག་ཨིན་ཇི་ཧིན་དི་རྒྱ་ཡིག་སྐད་ཡིག་བཞིའི་དུས་ཀྱི་སྒང་ལ་འདུག་སེ་ད་དཔེ་དེབ་ཁྱོན་བསྡོམས་ཕལ་ཆེར་ད་རིགས་མི་འདྲ་བ་ཟེར་ན་རེད། གང་ལྟར་ད་འདི་འདྲའི་གང་ལྟར་མ་འདྲ་མ་འདྲ་དེ་འདྲའི་200་ལྷག་ཙམ་ཅིག་འོ་དེ་འདྲས་ཟེར་ཡོད་རེད། བྱས་ཙང་ད་དེ་ཡིན་དུས་ཙམ་པ་འདི་འདྲའི་གི་ད་ལས་གཞི་འདི་དམིགས་ཡུལ་འདི་འདྲའི་ཅིག་གི་སྒོ་ནས་ད་དེ་འདྲའི་ཅིག་བཙུགས་དགོས་པའི་དགོས་པ་འདྲ་བོ་དེ་ག་རེ་མཐོང་རེད་ཟེར་ན། ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་གི་མཛད་པ་རྣམ་ཐར་རེད། ད་ག་ནང་བཞིན་གྱི་ཁོང་གི་དགོངས་གཞི་དགོངས་པ་དེ་ག་དེ་ཨ་ནི་སོ་སོ་རང་ཉིད་ནས་གཙོས་པའི་ཨ་ནི་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་གང་ཐུབ་ཐུབ་ཅིག་ད་འདི་གི་ཐོག་ལ་གོ་རྟོགས་དང་ཨ་ནི་ཅིག་ཤེས་རྟོགས་ཡོང་ཡ་རང་གི་ཆེད་དུ་འདུག་སེ་ལས་གཞི་འདི་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། ད་དགོས་པ་དེ་འདྲའི་ཅིག་ཆེད་དུ་བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་གི་སྟེང་ནས་སྤྱི་བཏང་གི་སོ་སོ་གི་ད་ལས་གཞི་འདྲ་བོ་ཅིག་ད་ཐོག་མ་དེ་སྤྱི་བཏང་ད་དཔེ་མཛོད་མ་བཙུགས་གོང་ལ་རེད། ཉིས་སྟོང་ད་ཁ་སང་ངས་འདི་ངོ་སྤྲོད་འདི་གི་ནང་ལ་ནོར་བསྡད་ཤག་དུས་ཚོད་འདི་ཉིས་སྟོང་འདི་རྗེས་ལ་བསམ་བློ་བཏང་དུས་ཙམ་པ་འདི་2015ལོ་ལ་འཁེལ་ཤག 2015ལོ་ལ་བྱས་ཙང་ངས་ཐོག་མ་དེ་2015ལོ་གི་ཕལ་ཆེར་སྤྱི་ཟླ་ད་དགུ་པ་དེ་བ་ཡིན་པ་ཡོད། 2015ལོ་གི་སྤྱི་ཟླ་དགུ་པ་དེ་བ་ལ་ང་ཕ་ཡུལ་ལ་འགྲོ་བ་གཅིག་ལ་ད་ལྟ་བྱམས་བརྩེ་ནུས་སྟོབས་དེ་དེབ་གྲངས་160དང་ཨ་ནི་བདེན་བཞིའི་ལམ་སྟོན་དེ་དེབ་གྲངས་40ཐམ་པ་ཅིག་འདུག་སེ་འགྲེམས་སྤེལ་ཞུས་པ་ཡིན། ད་འདི་སྤྱི་བཏང་གི་ད་ང་རང་ལ་ཁོ་གྲངས་ཐོ་ཡོད་པ་འདྲ་བོ་ཅིག་རེད། ད་དེ་མ་ཡིན་པ་སྤྱི་བཏང་ད་མང་པོ་ཞེ་པོ་ཅིག་འདུག་སེ་འགྲེམས་སྤེལ་ཞུས་ཟིན་པ་རེད། འདི་སྔོན་ལ། དེ་གཅིག་རེད། གཉིས་ནས་ད་ངས་དཔེ་མཛོད་དེ་དངོས་སུ་བཙུགས་པའི་རྗེས་ལ་འདིའི་ནང་ལོགས་ལ་ད་གཟིགས་མཁན་མི་སྣ་ཧ་ཅང་མང་པོ་ཅིག་ཕེབས་ཡོད་རེད། ལྷག་པར་དུ་ད་དགེ་འདུན་པའི་ཆ་ལ་མཚོན་པ་ཡིན་ན་ད་གང་ལྟར་ཅིག་ང་ཚོ་དགེ་འདུན་པ་མང་ཤོས་དེ་ད་ལྟ་ལྷོ་ཕྱོགས་མོན་གྷོ་དེ་ལ་ཡོད་རེད། མ་གི་གདན་ས་ཆེན་པོ་གཉིས་ཡོད་རེད། ད་ག་ནང་བཞིན་གྱི་ས་སྐྱ་ཆོས་སྒར་ཆེན་པོ་ཞིག་ཡོད་རེད། ཨ་ནི་གཞིས་ཆགས་འདྲ་བོ་ཡིན་ན་གཞིས་ཆགས་ཧ་ཅང་གི་ཆེན་པོ་ཡོད་རེད། ད་གང་ལྟར་མི་མང་པོ་ཞེ་པོ་ཅིག་ད་འདི་ཕྱག་དཔེ་འདི་གཟིགས་ག་ག་ལ་གང་འཚམ་ཕེབས་ཡོད་རེད། ད་ལྷག་པར་དུ་ཡང་ད་ངས་འདི་ནང་ལོགས་ལ་ད་ལྟ་ཟླ་བ་ཁ་ཤས་ཀྱི་རིང་ད་ལྟ་ཀུན་འདུས་ཀྱི་གསུང་ལེགས་བཤད་བློ་གསར་མིག་འབྱེད་དེ་ད་མི་མང་བའི་སྐབས་ལ་16 17 ཉུང་ན་ལྔ་དྲུག་ད་དེ་འདྲས་བྱས་རྗེས་ཟླ་བ་ཁ་ཤས་ཀྱི་མ་གི་ལ་ལེགས་བཤད་བློ་གསར་མིག་འབྱེད་དེ་ཆ་ཚང་ཅིག་འདུག་སེ་སློབ་ཁྲིད་ཞུས་ཡོད་རེད། དེ་གཅིག་རེད། གཉིས་པ་ཅིག་དེ་ད་ལྟ་ངས་པར་གཉིས་པ་དེ་བཏང་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་ཡིན། ཨ་ནི་རྒན་རིན་པོ་ཆེ་དང་ད་ལྟ་དེ་སྨན་པ་དེ་རེད། འདི་ང་ཚོ་མ་གི་མོན་གྷོ་དེ་ད་ལྟ་ཨེམ་ཆི་རེད། ད་ཁོང་རང་གིས་ད་ལྟ་ག་རེ་ཟེར་དགོས་རེད། ཁོ་རང་འདྲ་བོ་ཡིན་ན་ང་ཚོ་བོད་པའི་མ་གི་ལྷོ་ཕྱོགས་ཀྱི་ད་གང་ལྟར་ད་ལྟ་སྨན་ཁང་དེ་ཚོ་དང་དཔེ་འབྲེལ་བ་ཆེན་པོ་ཡོད་མཁན། ལྷག་པར་དུ་བོད་པའི་སྐོར་ལ་དོ་སྣང་ཡོད་མཁན་ཅིག་རེད་ཤག་ཨ་ནི་སྐབས་དེ་དུས་སྐབས་ལ་ད་ཁོང་ལ་ཀུན་འདུས་ཀྱི་མཛད་པ་རྣམ་ཐར་རེད། ད་ག་ནང་བཞིན་གྱི་ནང་ཆོས་ཀྱི་ཐོག་ནས་ངོ་སྤྲོད་བྱེད་མཁན་སྐུ་ཞབས་ཅིག་དགོས་ཀྱི་འདུག་ཟེར་གྱི་འདུག་བྱས་རྗེས་ཨ་ནི་ང་ལ་དུ་འབྲེལ་བ་བྱུང་རྗེས་ཨ་ནི་ངས་མ་གི་ལ་ད་བདུན་ཕྲག་ཁ་ཤས་ཅིག་ཁོང་དང་ཁོང་གི་ད་གང་ལྟར་ཞབས་ཕྱི་ཡིན་ན་རེད། མི་ཁ་ཤས་ཅིག་ལ་ངས་དཔེ་མཛོད་དེ་ནང་ལོགས་ལ་འདུག་སེ་ད་རྒན་རིན་པོ་ཆེ་གི་ཟབ་སྦྱོང་ཧ་ཅང་ཡག་པོ་ཞིག་ཕུལ་ཐུབ་པ་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་ད་ལྟ་བོད་ཀྱི་དཔེ་མཛོད་ནས་བཏོན་པའི་ཀུན་འདུས་ཀྱི་གསུང་ཧིན་དི་གི་སྐད་ཡིག་ཐོག་ལ་ཡོད་པ་དེ་ཆ་ཚང་ཅིག་ངས་ཁོ་རང་ལ་འདུག་སེ་རིན་མེད་ཕུལ་ཐུབ་པ་དེ་འདྲ་བྱུང་སོང་། ད་གཅིག་དེ་རེད། གཅིག་དེ་རེད། ད་གཉིས་པ་གཅིག་དེ་ང་རང་གི་ད་འདོད་པ་ཚིམ་པ་འདྲ་བོ་ཅིག་དེ་ག་རེ་བྱུང་སོང་ལབ་ན། 2017ལོ་གི་ད་ལྟ་ཀུན་འདུས་ཀྱི་འཁྲུངས་སྐར་དུས་ཆེན་གྱི་སྐབས་ལ་ད་ལྟ་མ་གི་ས་གནས་མི་མང་འཛོམས་ས་ལ་ད་ལྟ་གསུང་རྩོམ་འགྲེམས་སྟོན་ཆེན་པོ་ཞིག་ཞུ་ཐུབ་པ་བྱུང་སོང་། ད་དེ་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་མོན་གྷོ་ལ་ཀུན་འདུས་ཀྱི་གསུང་རྩོམ་འགྲེམས་སྟོན་ཞུ་ཡ་དེ་ཧ་ལམ་ཐེངས་མ་དང་པོ་འདུག་སེ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་གང་ལྟར་ཅིག་སྐབས་དེ་དུས་སྐབས་ཀྱི་མི་མང་གི་ད་ཁོ་ཅིག་གོ་རྟོགས་ག་ཚོད་ཅིག་བྱུང་མ་ཡིན་ལ་མ་ལྟོས་པ་གནས་སྟངས་དེ་འདྲས་ཅིག་འདུག་སེ་ཞུ་ཐུབ་པ་བྱུང་ཡོད་རེད། འདི་ནི་ད་རིམ་པས་བཞིན་འདུག་སེ་འགྲོ་ཡོང་དུས་ཙམ་པ་ད་ལྟ་འདི་དཔེ་མཛོད་ཁང་དེ་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་དུས་འདི་གི་ནང་ལོགས་ལ་དཔེ་མཛོད་འདི་གི་ད་ལྟ་དཔེ་མཛོད་འདི་ཧ་ཅང་གི་རྒྱ་ཆེན་པོ་ཡོད་ཙང་སྤྱིར་བཏང་གི་མོན་གྷོ་དེ་ས་གནས་ཁུག་ཀྱོག་རེད། དེ་ཡིན་ན་ཡང་འདི་ཁང་གླ་ས་ཟླ་བ་གཅིག་ལ་སྒོར་མོ་3500སྤྲད་དགོས་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་ནས་2017ལོ་གི་སྤྱི་ཟླ་ད་11 12དེ་བ་ང་ལ་དམིགས་བསལ་གྱི་ད་བསམ་བློ་འདྲ་བོ་ཅིག་ག་རེ་འཁོར་སོང་ལབ་ན། ཁང་གླ་ཆེན་པོ་འདི་འདྲས་ཅིག་སྤྲད་ཀྱི་ཡོད་རེད་སོ་སོ་ངོས་ནས། འདི་ལས་དཔག་པའི་ཡང་སོ་སོ་ལ་འོང་འབབ་དེ་འདྲས་དམིགས་བསལ་ཞེ་པོ་དེ་འདྲས་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་འགྲོ་སོང་ཆེན་པོ་དེ་འདྲས་ཅིག་བཏང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་སྤྱི་བྱིངས་ཀྱི་ཡང་ཁོ་ཅིག་འགྲོ་སོང་བཏང་པ་ནང་བཞིན་གྱི་དེ་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། ཕན་ཐོགས་དེ་དེ་ཙམ་གྱི་ཤུགས་ཆེན་པོ་ཞིག་མི་ཡོང་དུས་ཨ་ནི་དེ་འདྲའི་རང་གཅིག་ལ་ཡང་གཅིག་ཁོ་འདུག་སེ་མང་པོ་ཞིག་ཐིམ་བསྡད་པ་ཡིན་ན། འདི་ལ་ད་ཁ་བསྒྱུར་འདི་གཞན་པ་ཞིག་བྱས་ན་ཡག་ག་འདུག་བསམ་ནས། ཨ་ནི་2018ལོ་ལ་2018ལོ་གི་ད་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་ངས་དཔེ་མཛོད་ཁང་དེ་སྒོ་བརྒྱབ། ཨ་ནི་ང་ཚོ་འདུག་སེ་ཡུ་རོབ་ལ་སླེབས་པ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་སྐབས་དེ་དུས་གང་ལྟར་ཅིག་ངའི་གནས་སྟངས་དེ་ཆ་ཚང་ཅིག་ཧ་གོ་དུས་གང་ལྟར་ཅིག་སྤྱི་ཚོགས་ལ་དོ་སྣང་ཡོད་མཁན་ང་ལ་ཤ་ཚ་ཡོད་མཁན་གྱི་མི་སྣ་དེ་འདྲ་ཁ་ཤས་ཅིག་གིས་ད་གང་ལྟར་ཅིག་འདི་ལ་འདུག་སེ་བསྡད་པ་མ་ཡིན་པ་གང་ལྟར་ཅིག་འདི་ཁ་བསྒྱུར་གཞན་མའི་གི་སྟེང་ནས་གང་ལྟར་ཕྱིས་སུ་ཕྱི་ལོགས་འདི་བ་ལ་ཅིག་འགྲོ་ཐུབ་ན་ད་ག་རང་གི་ཐོག་ནས་ཡང་ཕ་གི་དེ་བ་རྒྱུན་མཐུད་ནས་བྱེད་ཐུབ་ན་འདི་ག་དེ་ཏོག་ཙམ་དགེ་མཚན་ཆེ་བ་ཡོང་ས་རེད་བ་ཟེར་དེ་འདྲའི་གི་ལམ་སྟོན་དེ་འདྲ་གནང་མཁན་བྱུང་སོང་། བྱས་ཙང་དེ་ཡིན་དུས་ཙམ་པ་དེ་བསམ་བློ་ག་འདྲས་སེ་བཏང་པ་ཡིན་ན་ཡང་ཁོ་ཅིག་སོ་སོ་ལ་བཟའ་མི་བུ་ཕྲུག་ཡོད་རེད། ཡང་དེ་ག་རང་ཅིག་ཐིམ་བསྡད་པ་ཡིན་ན་ཏག་ཏག་ཅིག་འགྲིག་ཡ་མ་རེད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་2018ལོ་ལ་ངས་གནས་སྐབས་ཀྱི་ད་ འདི་གི་ལས་མཚམས་འདི་དཔེ་མཛོད་འདི་བྱས་ཀྱི་འདི་ཕར་མཚམས་བཞག་ཨ་ནི་དཔེ་ཆ་འདི་ག་འདི་ད་གང་ལྟར་ཕྱིས་སུ་སོ་འདི་ག་འདི་ལ་ཡང་ཧྲ་ཏག་ཏག་ཅིག་ཆགས་པ་ཡིན་ན་མུ་མཐུད་ནས་སྤེལ་གྱི་ཆེད་དུ། ཨ་ནི་ངས་སྐུ་མདུན་གྱི་གསུང་ད་བོད་ཡིག་འདི་ཚོ་རག་ཡ་ཆེད་དུ་དཔེ་དཀའ་ལས་བརྒྱབ་པ་ཡིན། བྱས་ཙང་དེ་ཡོང་དུས་ཙམ་པ་བོད་ཡིག་གང་ཡིན་པ་འདི་ཆ་ཚང་ཅིག་འདུག་སེ། མི་གི་ལ་ཉར་ཚགས་བྱས། ཨ་ནི་དེ་མ་ཡིན་པ་གི་ད་སྐུ་མདུན་གྱི་གསུང་དབྱིན་ཡིག་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་བཀའ་འགྱུར་བསྟན་འགྱུར་རེད། གསུང་འབུམ་རེད། ད་ག་ནང་འདི་ག་དེ་ཚང་མ་ལོ་སུ་ལ་དགོས་པ་ཡིན་ན་དེ་ག་དེ་ཕ་གི་ངོ་ཤེས་པ་རེད། དེ་ཚོ་ལ་འདུག་བྱས་བྱས་རིམ་པ་གི་ཐ་ན་དཔེ་སྒྲོམ་ཡན་ཆད་ནས་ཆ་ཚང་གཅིག་ཀྱང་མ་ལུས་པ་འདུག་སེ་བགོ་བཤའ་བརྒྱབ་ནས་འདུག་སེ་བྱས་པ་ཡིན། དེ་ནས་ད་2018་ལོའི་སྤྱི་ཟླ་5་པ་འདི་བ་ལ་འདུག་སེ་ཧྥ་རན་སི་ལ་འབྱོར་རེད། འདི་ནས་ད་2018་ལོ་གལ་བྱེད་ཐུབ་ཡོད་མ་རེད། 2018་དང་19་གཉིས་ཀ་ལ་གལ་བྱེད་ཐུབ་ཡ་ཡོད་མ་རེད། འདི་ནས་ད་2020་ལ་ཕ་གི་ནས་ཚུར་ད་སྐུ་མདུན་གྱི་གསུང་ག་ལ་གང་འཚམ་ཅིག་ཚུར་འདུག་སེ་གདན་འདྲེན་ཞུ་ཐུབ་ཡོད་རེད། བྱས་ཙང་དེ་ཡིན་དུས་2020་ལ་ཡང་འདི་བ་ཅིག་འགྲེམས་སྟོན་ཆུང་ཆུང་ཅིག་སྤེལ་ཐུབ་ན་བསམ་པ་འདྲ་ཅིག་དྲན་རེད། དེ་2020་ལོ་ལ་ད་ལྟ་ཀོ་བིད་19་དེ་བྱས་ནས་བྱུང་མ་སོང་། ཨ་ནི་2021་ནས་བྱས་ནས་བྱས་ད་ད་ལྟ་བར་དུ་འདུག་སེ་རྒྱུན་ནས་མཐུད་ནས་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལྟ་ང་ཚོ་ས་གནས་འདི་ལ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ད་ལྟ་ཕྱིའི་མི་སྣ་ལ་ད་སྐུ་མདུན་གསུང་འགྲེམས་སྟོན་བྱས་ལ་ད་ཆ་རྐྱེན་ཅིག་ག་རེ་ཡོད་རེད་ཟེར་ན། དེ་ལྟ་དེ་ལ་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཅིག་དང་དགོན་པ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་དགོན་པ་འདི་དང་བསམ་པའི་ཧ་ཅང་གི་མི་ཚོགས་ཆེན་པོ་འདུས་ཀྱི་རེད། སྐབས་རེ་ལ་ས་500་600་དེ་འདྲ་འདུས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ཅིག་དེ་འདྲ་ཡིན་དུས་ཙམ་པ་ཁོ་ས་གནས་ཀྱི་ད་འདི་ལ་འཁྲིས་ལ་ཡོད་ཙང་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་། བྱས་ཙང་དེ་ཡིན་དུས་འདི་གི་ནང་ལོགས་ལ་ད་2021་ནས་བྱས་བྱས་ལོ་ལྟར་ཆག་ཆེན་ད་སྐུ་མདུན་གྱི་གསུང་ཐེངས་མ་འདི་བ་ལ་ཐེངས་མ་གཉིས་ཙམ་རེ་འདུག་སེ་འགྲེམས་སྤེལ་ཞུས། ཨ་ནི་འདི་ནི་ད་ལྟ་ལྷག་པར་དུ་ཡང་2021་ལོ་ནས་བྱས་བྱས་སྐུ་མདུན་གྱི་གསུང་ད་རིགས་མི་འདྲ་བ་དེབ་བརྒྱ་ཙམ་བརྒྱ་ཙམ་བརྒྱ་ཙམ་དེ་འདྲ་ཆག་ཆེན་འདུག་སེ། ད་སྐུ་བླ་དང་མ་ཎི་རང་གི་ཐོག་ལ་འགྲེམས་སྤེལ་ཞུ་ཡ་དང་། ཨ་ནི་གཉིས་ཐད་ནས་ད་ལྟ་འདི་2024་ལོ་ལ་ད་སྐུ་མདུན་གྱི་གསུང་ཕལ་ཆེར་ཕྱག་དེབ་དབྱིན་ཡིག་རང་བདུན་ཅུ་དོན་གྲངས་ཅིག་རེད། དེ་ཚོ་ཚང་མ་ལོ་ལ་དེབ་ལྔ་དྲུག་རེ་བྱས་བྱས་དེབ་གྲངས་400་ལྷག་ཅིག་འཁྲུངས་སྐར་སྐབས་ལ་ད་སྐུ་བླ་དང་མ་ཎི་རང་བྱས་བྱས་གང་ལྟར་ཁྱད་མེད་ཀྱི་ཐོག་ནས་འགྲེམས་སྤེལ་ཞུ་ཐུབ་པ་བྱུང་སོང་། དེ་ཙམ་དུ་མ་ཟད། ད་ལོ་ལྟར་རེ་ཞིག་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་ནང་ང་ཚོ་འདི་བར་འཁྲུངས་སྐར་ཚོགས་དུས་ཙམ་པ་ས་གནས་ཀྱི་དཔོན་རིགས་མང་པོ་ཞེ་པོ་ཅིག་གདན་འདྲེན་ཞུ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཡོང་དུས་ཙམ་པ་ཨ་ནི་ས་གནས་ཀྱི་དཔོན་རིགས་འདི་གའི་དེ་ལ་ངས་ལོ་རྟག་ཆག་ད་སྐུ་མདུན་གྱི་གསུང་གལ་ཆེ་གཉིས་ཙམ་གསུམ་ཙམ་གཅིག་ཙམ་དེ་ཆག་ཆེན་འདུག་སེ་ཕུལ་བསྡད་ཀྱི་ཡོད། འདི་གཅིག་རེད། གཉིས་ནས་ད་ད་ལྟ་ང་ཚོ་འདི་ས་གནས་འདི་ནང་ལོགས་ལ་ཡོད་པའི་བོད་རིགས་མང་པོ་གཅིག་ལ་ཡ། བོད་སྐད་ཀྱི་ཐོག་ནས་སྐུ་མདུན་གྱི་གསུང་དེ་འདྲ་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་གིས་བསྒྱུར་བ་རེད། ད་ག་ནང་བཞིན་གྱི་དེ་མ་ཡིན་པའི་གསུང་རེད། དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོ་བོད་པ་འདི་ཚོ་ལ་འདུག་སེ་ད་ལྟ་བར་དུ་མཁོ་སྤྲོད་བྱེད་ཐུབ་པ་དེ་འདྲ་ཆགས་ཡོད་རེད། ད་གཉིས་ཐད་ནས་ད་གཅིག་དེ་གལ་ཆེ་ཤོས་གཅིག་དེ་ད་ལོ་2021་འདི་རེད། གཉིས་པ་གཅིག་དེ་ད་ལྟ་བར་དུ་ངས་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་གིས་ད་ལྟ་འདོན་སྤེལ་གནང་བའི་སྐུ་མདུན་གྱི་གསུང་འདྲ་པོ་ཡིན་པ་ཡིན་ན། ཧ་ལམ་ད་ལྟ་དེབ་21་པ་ད་སྡེ་ཚན་21་པ་དེ་ཁག་མི་འདྲ་བ་10་15་ཅིག་ངས་ད་ལྟ་བར་དུ་འདུག་སེ་དེ་འགྲེམས་སྤེལ་ཞུས་ཡོད་རེད། དེ་མ་ཡིན་པའི་གི་ཕྱག་དེབ་ད་ལྟ་སྐུ་མདུན་གྱི་བྱིས་སྒྲུང་དང་ད་ལྟ་ཁོ་རང་ཚོ་གི་བསྒྱུར་བཞག་རྒྱུ་དེ་ཚོ་ཆ་ཚང་ཅིག་མར་བསྡོམས་ཡོང་དུས་ཙམ་པ་ཧ་ལམ་ངས་དེབ་གྲངས་300་400་ཅིག་འདུག་སེ་འགྲེམས་སྤེལ་ཞུས་ཤག་བསམ་གྱི་འདུག་བྱས་ཙང་ད་བསྡོམས་བསྡུས་ན་ད་ལྟ་བར་དུ་2024་བར་དུ་ཡ་གཅིག་འདི་རེད། གཉིས་པ་གཅིག་དེ་ད་ལྟ་ཕ་གི་ལ་ད་ལྟ་2024་ལོ་ལ་འདྲ་པོ་ཡིན་པ་ཡིན་ན་ངས་ད་ལྟ་སྐུ་མདུན་གྱི་གསུང་རྩོམ་འགྲེམས་སྤེལ་ཞུ་ཡ་དེ་ཐེངས་མ་གསུམ་བྱས་པ་ཡིན། མི་སྒེར་ལ་ད་ལྟ་མོན་པའི་གྲོང་སྡེ་ལ་ཉི་མ་གསུམ་འདུག་སེ་འགྲེམས་སྤེལ་ཞུ་ཡ་ཆགས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་2024་བར་དུ་ཡ་ད་ངས་འདུག་སེ་རགས་རྩིས་ཅིག་བྱས་པ་ཡིན་ན་ཧ་ལམ་སྐུ་མདུན་གྱི་ཕྱག་དེབ་ད་སྐུ་བླ་དང་མ་ཎི་རང་གི་ཐོག་ལ་ཁྱད་མེད་རང་གི་ཐོག་ནས་དེབ་གྲངས་གང་ལྟར་1500་དེ་ཅིག་ངས་འདུག་སེ་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཤག་ད་དེའི་ནང་ལོགས་གཅིག་འདི་རེད། འདི་ནི་ད་ད་ལོ་2025་ལོ་དེ་འདྲ་པོ་ཡིན་ན་ད་ང་རང་འདྲ་པོ་ཡིན་མ་ད་དམིགས་བསལ་འདྲ་པོ་ཆགས་ཀྱི་ཡོད། བྱས་ཙང་དེ་ཡིན་དུས་ད་ད་ལོ་2025་ལོ་འདི་ལ་ཡ་ད་སྐུ་མདུན་གྱི་གོ་སྟོན་གྱི་ལོ་དང་ཨ་ནི་སྐུ་མདུན་ཉུང་མཐའ་ལ་ཡ་སྐུ་ཚེ་113་ཞུ་ཡས་ཀྱི་རྟེན་འབྲེལ་རང་གི་ཆེད་དུ་དམིགས་བྱས་དེབ་གྲངས་1113་ཅིག་འདུག་སེ་ད་འགྲེམས་སྤེལ་ཞུ་ཡས་ཀྱི་ལས་གཞི་ཅིག་འདུག་སེ་བང་བསྒྲིགས་ཡིན། བྱས་ཙང་འདིའི་ནང་ལོགས་ནས་ད་ད་ལོ་ཁ་སང་སྤྱི་ཟླ་3་པའི་ཏ་རིག་ཕལ་ཆེར་15་ཡོད། ད་འདི་ནས་འགོ་བཙུགས་བྱས་ད་ཁ་སང་ད་ལྟ་མཐའ་མ་དེ་སྤྱི་ཟླ་5་པའི་ཚེས་པ་8་ལ་རེད། འདི་བར་དུ་ཡང་ངས་སྐུ་མདུན་གྱི་དབྱིན་ཡིག་གི་ཕྱག་དེབ་ད་ལྟ་West for the West ལས་ཟེར་འདི་དེབ་གྲངས་613་དང་ཨ་ནི་ཧྥ་རན་སི་སྐད་ཀྱི་ཐོག་ལ་དེབ་གྲངས་50་ཐམ་པ་བྱས་བྱས་ད་མདོར་བསྡུས་ན་ད་ལྟ་བར་དུ་ལ་ན་ཁ་སང་སྤྱི་ཟླ་ ལྔ་པའི་ཏ་རིག་7་བར་དུ་དེབ་གྲངས་ག་རེ་ཟེར་དགོས་རེད། 663། ད་ཁྱད་མེད་རང་གི་ཐོག་ནས་འགྲེམས་སྤེལ་ཞུ་ཐུབ་པ་དེ་འདྲ་ཆགས་ཡོད་རེད། གཅིག་འདི་རེད། ད་འདི་ནས་གཉིས་པ་གཅིག་དེ། ཁ་སང་འདི་ནས་མར་བརྩིས་དུས་ཙམ་པ་ད་ལྟ་འདི་གི་རྗེས་ལ་ཡང་བསྐྱར་དེབ་གྲངས་50་ཙམ་ཅིག་འདུག་སེ་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཡོད་རེད། ད་མདོར་བསྡུས་ན་ཕལ་ཆེར་ད་ལྟ། འདི་འདྲ་ཡིན་དུས་ཙམ་པ། ད་ད་ལོ་གི་ལོ་འདི་ལ་ཡང་སྐུ་མདུན་གྱི་གསུང་1113་ཅིག་འགྲེམས་སྤེལ་ཞུ་ཡས་ཀྱི་ནང་ལོགས་ནས་ད་ལྟ་ཟླ་བ་ཁ་ཤས་འདི་གི་ཟླ་བ་3་ཙམ་གྱི་ནང་ལོགས་ལ་དེབ་གྲངས་713་ཅིག་འདུག་སེ་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཡོད་རེད། བྱས་ཙང་ད་མདོར་བསྡུས་ན་ང་རང་གིས་ད་ད་ལྟ་བར་དུ་སྐུ་མདུན་གྱི་གསུང་རྩོམ་འགྲེམས་སྟོན་དང་འགྲེམས་སྤེལ་གྱི་ལས་གཞི་འདི་གི་ནང་ལོགས་ནས་ད་གང་ལྟར་2016་ནས་བྱས་བྱས་ད་ལྟ་བར་དུ་འགོ་ད་ཆ་ཚང་འདུག་སེ་རགས་རྩིས་ཅིག་བརྒྱབ་པ་ཡིན་ན་དེབ་གྲངས་2500་ལྷག་ཙམ་ཅིག་ཕྱག་དེབ་རིགས་མི་འདྲ་བ་གསུང་རྩོམ་རིགས་མི་འདྲ་བ་དེབ་གྲངས་2500་ཙམ་ཅིག་འདུག་སེ་ད་ཁྱད་མེད་རང་གི་ཐོག་ནས་འགྲེམས་སྤེལ་ཞུ་ཐུབ་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་དང་འགྲེམས་སྤེལ་གྱི་ལས་གཞི་གི་བྱུང་རིམ་འདྲ་བོ་ཡིན་པ་ན་ད་ཁོ་མདོར་བསྡུས་ཅིག་ཞུས་པ་ན་འདུག་སེ་རེད། ད་དེ་ནས་གཉིས་པ་ཅིག་དེ་ད་དོན་ཚན་གཉིས་པ་དེ་འདུག་སེ་ཡིན། བྱས་ཙང་འདི་ཡིན་དུས་ཙམ་པ་ད་དོན་ཚན་གཉིས་པ་དེ་སྐུ་མདུན་གྱི་གསུང་རྩོམ་འགྲེམས་སྤེལ་གྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་མྱོང་ཚོར་ཟེར་ན་རེད། འདི་དང་འབྲེལ་བའི་གི་ད་སོ་སོ་ལ་གྲུབ་འབྲས་རང་གཞན་གཉིས་ཀ་ལ་ད་གྲུབ་འབྲས་འདྲ་བོ་ག་རེ་བྱུང་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། ད་ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་བར་དུ་ངའི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་དངོས་གནས་ཅིག་འགྲོ་སོང་ཧ་ཅང་གི་སོ་སོ་རང་ཉིད་དཔལ་འབྱོར་གྱི་ཁོ་ཅིག་ཁ་སྟབས་ཞན་པོ་ཡིན་ན་ཡང་སོ་སོ་ལ་དཔག་པའི་ངས་འགྲོ་སོང་ཧ་ཅང་གི་འགྲོ་སོང་ཆེན་པོ་ཅིག་བཏང་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་གི་ཐོག་ལ་ཅིག་ཁོ་ཕན་འབྲས་འདྲ་བོ་ཅིག་ག་ལ་གང་འཚམ་ཅིག་མེད་པ་ཡིན་ན་ཁོ་བྱེ་མ་ལ་ཆུ་བླུགས་པའི་བཟོ་འདྲ་བོ་བྱས་ན་ཨ་ནི་ཁོ་ཆོ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་སོ་སོ་རང་ཉིད་ཀྱིས་ད་ལྟ་བར་དུ་དངོས་གནས་ཅིག་དེ་འདྲའི་གི་སོ་སོ་རང་ཉིད་ལ་དཔག་པའི་འགྲོ་སོང་ཆེན་པོ་ཞིག་བཏང་བ་ལ་བརྟེན་ནས་ངའི་གྲུབ་འབྲས་ག་ལ་གང་འཚམ་ཅིག་སྨིན་ཡོད་ཀྱི་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་དང་པོ་དེ་དཔེར་ན་ཆུང་ས་ཅིག་ནས་བསམ་བློ་བཏང་པ་ཡིན་ན་གོང་ས་མཆོག་གི་གསུང་ད་ལྟ་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་གིས་སྒྲ་སྒྱུར་གནང་བའི་གོང་ས་མཆོག་གི་ཕྱག་དེབ་དེ་གའི་དེ་སྤྱི་ཚོགས་ནང་ལོགས་ལ་འགྲེམས་སྤེལ་བྱས་དང་དེ་ཚོ་ངོ་སྤྲོད་བྱས་དེ་འདྲ་ལ་བརྟེན་ནས་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ད་མི་སྣ་ག་ལ་གང་འཚམ་གྱིས་འདུག་སེ་སྐད་ཆ་བཤད་ད་ཀློག་དགོས་རེད་ཟེར་དེ་འདྲ་བྱས་པ་ལ་བརྟེན་ནས་ད་ལྟ་སྐུ་མདུན་གྱི་ཕྱག་དེབ་ཟེར་མཁན་ཆགས་བསྡད་ཡོད་རེད། ཨ་ནི་ཕྱོགས་གཞན་ཞིག་ནས་ད་ད་ལྟ་བར་དུ་སྐུ་མདུན་གྱི་དབྱིན་ཡིག་གི་ཕྱག་དེབ་འདི་འདྲ་པོ་ཡིན་པ་ཡིན་ན་ཕྱིའི་མི་སྣ་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་སྤྱི་ཚོགས་རེད། གང་ལྟར་མི་སྣ་སྟོང་ཕྲག་མང་པོ་ཞིག་གང་ལྟར་སྟོང་ཕྲག་1་ལྷག་ལ་ཕྱག་དཔེ་འདི་འདུག་སེ་ད་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་གང་ལྟར་ཅིག་སོ་སོ་རང་ཉིད་ཀྱི་པའི་ཉི་མ་ཉིན་གང་ཡིན་ན་རེད། གང་ལྟར་མི་ཚེ་གཅིག་བོད་དོན་རེད། ད་ག་ནང་བཞིན་གྱི་བོད་བརྒྱུད་ནང་བསྟན་རེད། དེ་འདྲའི་སྐོར་ལ་འདུག་སེ་འགྲེལ་བཤད་བརྒྱབ་བསྡད་པ་ལས་ཨ་ནི་གོང་ས་མཆོག་གི་ཕྱག་དེབ་འདི་མི་གཅིག་གིས་ཐེངས་གཅིག་གཟིགས་པ་ཡིན་ན་ད་འདི་ཡི་དངོས་གནས་བརྒྱ་འགྱུར་སྟོང་འགྱུར་གྱི་མི་འདི་གིས་ད་གང་ལྟར་ཅིག་སེམས་ཁམས་ཡིན་ན་རེད། གང་ལྟར་ཅིག་འདི་ཚོ་གི་ཐོག་ལ་ནུས་པ་ཐོན་ཆེ་བ་དེ་ཁོ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཏན་ཏན་གང་ལྟར་དེ་འདྲའི་གི་ཐོག་ནས་ཕན་རླབས་གང་ལྟར་ཅིག་གྲུབ་འབྲས་ག་ལ་གང་འཚམ་ཅིག་ངས་ཐོན་ཡོད་རེད་བསམ་ནས་འདི་ངས་ཅིག་ངོས་འཛིན་ཞུ་གི་ཡོད། གཅིག་འདི་རེད། གཉིས་པ་གཅིག་དེ་ད་ང་རང་གི་ངོ་ཤེས་པའི་ཁོར་ཡུག་ལ་ཡིན་པ་ཡིན་ན་ཡང་ཅིག་ད་མིང་བཏོན་ནས་ཆོག་ཡོད་མ་རེད། མི་སྣ་མང་པོ་ཞེ་པོ་ཅིག་ད་གང་ལྟར་ཅིག་ཕྱིས་སུ་ང་དང་ངོ་ཤེས་ངས་ཀྱི་ད་གོང་ས་མཆོག་གི་གསུང་དེ་ག་དེ་གལ་ཆེན་པོ་རེད། དེ་ཀློག་དགོས་རེད། དེ་ཚོ་ཀློག་པ་ཡིན་ན་ཁེ་ཕན་ད་གང་ལྟར་ཅིག་རང་གཞན་ཚང་མ་ལོ་ལ་ཁེ་ཕན་ཡོད་པའི་ད་གང་ལྟར་ཅིག་སོ་སོ་གི་གང་ཤེས་ཤེས་འདྲ་ཅིག་འགྲེལ་བཤད་རྒྱབ་པ་ལ་བརྟེན་ནས་དེ་ང་རང་གི་རོགས་པ་འདྲ་བོ་ཡིན་པ་ཡིན་ན་རེད། ངོ་ཤེས་དེ་འདྲ་ཧ་ཅང་གི་མང་པོ་ཅིག་ད་ལྟ་སྐུ་མདུན་གྱི་ཕྱག་དེབ་འདི་ད་གཟིགས་མཁན་དང་ལྷག་པར་དུ་སྐུ་མདུན་གྱི་ཕྱག་དེབ་ལ་དོ་སྣང་སླེབས་པ། དེ་འདྲའི་ད་མི་སྣ་ཧ་ཅང་མང་པོ་ཅིག་འདུག་སེ་ཆགས་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ང་རང་གི་ད་ལྟ་བར་དུ་ལས་གཞི་བྱས་བསྡད་པ་འདི་ལ་སོ་སོ་གི་འགྲོ་སོང་བཏང་པ་ནང་བཞིན་དངོས་གནས་ཅིག་གྲུབ་འབྲས་ག་ལ་གང་འཚམ་ཅིག་ཁོ་སྤྱི་ཚོགས་ཁྱོན་ཡོངས་ནས་ངོས་འཛིན་ཡོད་ན་ར་མེད་ན་ར་ག་ལ་གང་འཚམ་ཅིག་ཐོན་ཡོད་རེད་བསམ་པའི་ཚོར་བ་ཅིག་དེ་འདྲས་ཅིག་ཡོད། གཅིག་དེ་རེད། ད་གཉིས་པ་གཅིག་དེ་སྐུ་མདུན་གྱི་གསུང་རྩོམ་འགྲེམས་སྟོན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཆ་མཚོན་པ་ཡིན་ན། ཨ་ནི་ད་སྤྱི་བཏང་གི་ལས་གཞི་འདི་དངོས་གནས་ཅིག་དགོས་ཡ་ལ་དངོས་གནས་ཅིག་སྐད་ཡིག་ཕུན་སུམ་ཚོགས་པ་ཅིག་བྱུང་ན་དངོས་གནས་ཅིག་ཧ་ཅང་གི་སྨན་པོ་རེད་ཤག་ད་ཡིན་ན་ཡང་སོ་སོ་ལ་དེ་འདྲ་མེད་པ་ཡིན་ན་ཡང་སྐབས་སྐབས་ཨ་ནི་ངོ་སྤྲོད་བྲིས་ནས་ཡིག་ཐོག་ལ་འདུག་སེ་ཤོག་གུ་ངོ་སྤྲོད་གནང་ཡ། ད་ག་ནང་བཞིན་གྱི་དེ་འདྲས་མ་བྱུང་པ་ཡིན་ན་ཡང་སྐབས་སྐབས་ལ་གང་ལྟར་ཅིག་སྐབས་ཐོབ་ལ་དེ་ནས་སྐད་སྒྱུར་དེ་འདྲས་གསུངས་བྱས་གང་ལྟར་དེ་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ད་གསུང་དེ་འདྲས་ངོ་སྤྲོད་བྱེད་ཡ། ད་གང་ལྟར་དེ་འདྲས་ལ་སོགས་པའི་ཐོག་ནས་ད་གང་ལྟར་མི་མང་སྟོང་ཕྲག་མང་པོ་ཞིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་གསུང་དང་ཕྱག་དེབ་ད་དེ་གམ་ཚོད་ཅིག་མང་པོ་ཞིག་དེ་འདྲས་མང་པོ་ཞིག་འདུག་ཨ་བསམ་པའི་གང་ལྟར་ཅིག་ ཚོར་བ་ཅིག་དང་གང་ལྟར་མིག་གི་ད་མདུན་ལ་མཐོང་ཡས་ཅིག་འདུག་སེ་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་གིས་ང་ཚོ་ལ་ད་ང་ཚོ་གི་སོ་སོ་གི་དམིགས་ཡུལ་ཡོད་པ་ནང་བཞིན་གྱི་ག་ལབ་དགོས་རེད་ད། མི་མང་པོ་ཅིག་གི་སེམས་ལ་བག་ཆགས་ངེས་ཅན་ཅིག་ཏན་ཏན་བཞག་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་འདི་ཡང་དངོས་གནས་ཅིག་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཡོད་རེད་བསམ་གྱི་འདུག་བྱས་ཙང་ད་དེ་གས་དེ་འདུག་སེ་ཅིག་བསམ་བློ་བཏང་པ་ཡིན་ན་སོ་སོ་རང་ཉིད་ལ་ད་ཅིག་དེང་དུས་ཤེས་ཡོན་གྱི་ཁ་བརྡ་མེད་པ། ད་ག་ནང་བཞིན་གྱི་རྒྱུ་དཔལ་འབྱོར་གྱི་ཁ་བརྡ་མེད་པ། ད་ག་ནང་བཞིན་གྱི་ཅིག་སོ་སོ་སོ་གི་ཕ་མེས་ཀྱི་རིག་གཞུང་བོད་ཀྱི་བརྡ་དག་རིག་གནས་ཀྱི་ཐོག་ལ་དངོས་གནས་ཅིག་རང་རྐྱ་འཕེར་བ་ཅིག་མེད་བཞིན་དུ་ལས་གཞི་འདི་འདྲས་ཅིག་འདུག་སེ་བྱས་པ་དེ་ད་ལྟ་འདུག་སེ་བསམ་བློ་བཏང་བ་ཡིན་ན་སྐབས་སྐབས་ད་སོ་སོ་རང་བསྟོད་ལྟས་ངན་དང་པོ་ཟེར་གྱི་རེད་དེ། སོ་སོས་སོ་བསྟོད་པའི་ཁུལ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་ན་ཡང་ཅིག་དངོས་གནས་ཅིག་སོ་སོ་བཙན་བྱོལ་བ་ཅིག་དང་སྐྱབས་བཅོལ་བ་ཅིག་ངོས་ནས་ད་ལས་གཞི་ཕྲན་བུ་ཞིག་བསྒྲུབས་བཞག་བསམ་པའི་སྐབས་འགའ་དེ་འདྲའི་ཚོར་བ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ད་འདི་གཅིག་དེ་རེད། ད་འདི་ལས་གཞི་འདི་དང་འབྲེལ་བའི་ཐོག་གི་སོ་སོ་གི་ད་མྱོང་ཚོར་དང་འབྲེལ་བའི་སྐོར་དེ་འདུག་སེ་ཡིན། ད་གསུམ་པ་གཅིག་དེ་འདི་ཞུས་ན་བསམ་ཚུལ་ག་རེ་ཟེར་ན་ད་ག་རེ་ཟེར་གོང་ས་མཆོག་གི་ད་གསུང་ག་ཚོད་ཡོད་མེད་ཅིག་དང་ཨ་ནི་འདིའི་ནང་ལོགས་ནས་ད་སོ་སོ་གི་ད་མཐོང་ཚུལ་གྱི་ནང་ལོགས་ལ་ཟེར་ན་རེད། མཇལ་སྟངས་ཀྱི་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གི་གསུང་གལ་ཆེན་པོ་ག་འདྲ་ག་འདྲ་ཡོད་མེད། འདི་གཅིག་ངས་འདུག་སེ་ངོ་སྤྲོད་པི་པི་ཅིག་ཞུས་ན་བསམ་པ་འདྲ་བོ་ཅིག་དྲན་སོང་། ད་གསུམ་པ་དེ་འདི་ཡིན། ད་ལྟ་སྐུ་མདུན་གྱི་ད་གསུང་། ད་ལྟ་ང་ཚོ་གི་ད་མཇལ་ཐུབ་པ་ག་ཚོད་ཅིག་ཡོད་རེད་ཟེར་ཞོར་བ། བྱས་ན་འདི་ཡིན་དུས་ཙམ་པ་ད་དང་པོ་དེ་བོད་ཡིག་འདི་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་གི་མཇལ་ཐུབ་པ་མཇལ་རྒྱུ་ཡོད་པ། ད་ཕྱག་དེབ་གྲངས་214ཅིག་ད་ལྟ་ད་དངོས་སུ་ང་ཚོའི་ལག་པ་ལ་ད་ལྟ་རག་ཐུབ་ཀྱི་ཡོད་རེད། 214ཅིག་ད་འདི་ནང་ལོགས་ནས་དེབ་གྲངས་85ཅིག་ད་ལྟ་དགའ་ལྡན་ཕོ་བྲང་གི་འདུག་སེ་པར་སྐྲུན་བྱས་པ་རེད་ཤག་དེ་ནས་དེབ་གྲངས་ད་བོད་ཡིག་རང་ཞུ་གི་ཡོད་རེད་ད། དཔེ་མཛོད་ཀྱི་བོད་ཡིག་གི་ད་ལྟ་སྐུ་མདུན་གྱི་ཕྱག་དེབ་ད་ངས་ཤེས་པ་དེ་དེབ་གྲངས་18པར་སྐྲུན་གནང་ཤག་དེ་ནས་ངས་ཤེས་པ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་དེབ་གྲངས་25པར་སྐྲུན་གནང་ཤག་ཨ་ནི་ཤེས་རིག་ལས་ཁུངས་ནས་སྐུ་མདུན་གྱི་ད་ལྟ་ཕྱག་དེབ་གྲངས་དྲུག་པར་སྐྲུན་གནང་ཤག་ད་ངས་ཤེས་པ་དེ། དེ་ནས་ད་ལྟ་ལྡི་ལི་བོད་ཁང་ནས་སྐུ་མདུན་གྱི་ཕྱག་དེབ་རིགས་མི་འདྲ་བ་གཉིས་པར་སྐྲུན་གནང་ཤག་ད་ག་ནང་བཞིན་གྱི་ད་ལྟ་རིགས་སློབ་ལྷ་རྩེ་ཚོགས་ཆུང་ནས་སྐུ་མདུན་གྱི་གསུང་བོད་འགྱུར་མ་ད་ལྟ་དེབ་གྲངས་ལྔ་འདུག་སེ་བོད་བསྒྱུར་གནང་ཡོད་རེད། དེ་ནི་ད་ལྟ་ག་ཚོད་པར་སྐྲུན་གནང་ཡོད་རེད། དེ་ནི་ད་ལྟ་བློ་གསལ་གླིང་གི་དཔེ་མཛོད་ནས་སྐུ་མདུན་གྱི་གསུང་ད་ལྟ་རིགས་མི་འདྲ་བ་གསུམ་པར་སྐྲུན་གནང་ཡོད་རེད། དེ་ནི་ད་ལྟ་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་ནས་ད་ལྟ་སྐུ་མདུན་གྱི་གསུང་རིགས་མི་འདྲ་བ་25དུ་ཅིག་འདུག་སེ་པར་སྐྲུན་གནང་ཡོད་རེད། དེ་ནི་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན་ཆབ་མདོ་ད་ལྟ་ག་རེ་ལོ་ཙཱ་བ་ད་ལྟ་ཤེས་རབ་དར་རྒྱས་དང་ད་ལྟ་ལྷ་བྲིས་པ་སྐལ་བཟང་ཁོང་ཚོ་གིས་མཉམ་རུབ་ཀྱི་ཐོག་ནས་སྐུ་མདུན་གྱི་ཕྱག་དེབ་དྲུག་ཙམ་ཞིག་འདུག་སེ་པར་སྐྲུན་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཚོགས་པ་འདྲ་མི་འདྲ་དེ་འདྲས་ཀྱི་ད་ལྟ་ཁག་ཁ་ཤས་ཅིག་གིས་ཨ་ནི་སྐུ་མདུན་གྱི་གསུང་དེབ་ཕྱག་དེབ་10དུ་ཅིག་འདུག་སེ་པར་སྐྲུན་གནང་ཤག་ད་དེ་ག་དེ་དེ་གཅིག་རེད། ཨ་ནི་གཉིས་པ་ཅིག་དེ་ད་ལྟ་མཛད་རྣམ་ནོར་གླིང་སྡེ་ཚན་ད་ལྟ་ནོར་བུ་གླིང་ག་ནས་ད་སྐུ་མདུན་གྱི་ག་རེ་ཟེར་དགོས་རེད། རྣམ་ཐར་ད་རྒྱལ་བ་རིན་པོ་ཆེའི་གསུང་དང་ཁྱད་མེད་པ་འདྲ་བོ་ཕྱག་དེབ་ད་ལྟ་བར་དུ་24ཅིག་འདུག་སེ་པར་སྐྲུན་གནང་ཤག་དེ་ནས་ད་ལྟ་མདོ་སྨད་ཕྱོགས་ཀྱི་སྐུ་མདུན་གྱི་གསུང་ད་ལྟ་ཤེས་རབ་དར་རྒྱས་ལགས་ཀྱིས་བརྩམས་བཞག་པའི་ད་རྣམ་ཐར་པོད་ཆེན་གཉིས་འདུག་སེ་པར་སྐྲུན་གནང་ཡོད་རེད། བྱས་ཙང་ད་ཁྱོན་བསྡོམས་པའི་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ད་གསུང་དང་རྣམ་ཐར་དེ་ག་དེ་ཡོངས་རྫོགས་དེ་བསྡོམས་པ་ཡིན་ན་ད་ལྟ་བོད་ཡིག་རང་གི་ཐོག་ལ་དེབ་གྲངས་214ད་ལྟ་དངོས་སུ་ང་ཚོ་ལ་འདུག་སེ་མཇལ་ཡ་རག་གི་འདུག་འདི་ད་སྐུ་མདུན་གྱི་གསུང་རེད། ད་འདི་ག་འདི་གཅིག་འདི་རེད། ད་གཉིས་པ་དེ་དབྱིན་ཡིག་ཐོག་ལ་རེད། ད་དབྱིན་ཡིག་དེ་ངས་དབྱིན་ཇི་ཡག་པོ་མ་ཤེས་ཙང་སྤྱིར་བཏང་གི་ད་ཁོ་ཁ་ཤས་ཀྱི་གྲངས་ཚད་ཁ་ཤས་ཀྱི་མ་གཏོགས་ད་དཔེ་སྐྲུན་ཁང་ག་བ་ཡོད་མེད་དང་འདི་ག་དེ་ངས་གསལ་པོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་ད་ལྟ་བར་དུ་ང་རང་གི་སྐུ་མདུན་གྱི་གསུང་དབྱིན་ཡིག་གི་ད་ནང་ལ་ཕྱག་དེབ་ད་ང་རང་རང་གི་ད་ལྟ་བར་དུ་མཁོ་སྒྲུབ་བྱས་བཞག་པ་ང་རང་གི་ད་ལྟ་ད་གདན་འདྲེན་ཞུ་ཐུབ་པ་འདི་དེབ་གྲངས་130དུ་ཅིག་ངས་འདུག་ད་ལྟ་བར་དུ་གདན་འདྲེན་ཞུ་ཐུབ་ཡོད། ད་འདི་ག་དེ་ཚང་མ་ལ་དེབ་ལོགས་ཀ་རྐྱང་རྐྱང་རེད། ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་གི་དྲ་རྒྱ་ནང་ལོགས་ལ་ད་དེབ་གྲངས་རིགས་མི་འདྲ་བ་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན་142ཅིག་འདུག་གཅིག་འདི་རེད། ཨ་ནི་ད་ལྟ་སྤྱིར་བཏང་གི་ག་རེ་ཟེར་དགོས་རེད་ཟེར་ན་སྐུ་མདུན་གྱི་གསུང་འདི་ད་ལྟ་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་ལ་ངས་སྐད་ཆ་དྲིས་དུས་ཙམ་པ་175དུ་ཅིག་རག་གི་ཡོད་རེད་ཟེར་དེ་འདྲས་ལབ་ཀྱི་འདུག་ད་ཡིན་ན་ཡང་ད་ལྟ་ང་རང་ཚོ་ལ་འདི་བ་དངོས་སུ་ད་རྒྱ་གར་རེད་དེ་ཚོ་ཡང་མ་བྱས་ཀྱི་ད་དཔེ་མཛོད་དེ་ཚོ་ལ་ ད་ལྟ་ཨིན་ཇི་རང་གི་ཐོག་ནས་150་དེ་ཅིག་མ་གཞི་ད་ལྟ་རག་ཐུབ་ཀྱི་མི་འདུག་བྱས་ཙང་ད་འདི་སྐུ་མདུན་གྱི་གསུང་ཨིན་ཡིག་གི་དེ་གྲངས་འབོར་དེ་རེད། ད་གསུམ་པ་དེ་ད་ལྟ་འདི་རེད། ད་ཧྥ་རན་སིའི་སྐད་ཡིག་གི་ཐོག་ལ་ད་ལྟ་སྐུ་མདུན་གྱི་གསུང་དེ་སྤྱིར་བཏང་ཡོད་དེ་63་དེ་ཅིག་འདུག་ད་ཡིན་ན་ཡང་ད་ལྟ་ང་རང་ལ་རག་པ་དེ་ལ་ཡང་དེབ་གྲངས་45་དེ་ཅིག་མ་གཞི་རག་མ་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ད་ད་ལྟ་ང་རང་གི་ད་གལ་ཆེ་ཤོས་འདྲ་པོ་ཅིག་དེ་བོད་ཡིག་དེ་བྱས། ཨིན་ཇི་དེ་བྱས། ཨ་ནི་དེ་ནི་ཧྥ་རན་སིའི་སྐད་ཡིག་གི་ཐོག་དེ་འདུག་སེ་ང་རང་དང་འདུག་སེ་ཐད་ཀར་འབྲེལ་བ་ཡོད་ཙང་ངས་འདི་གའི་དེ་འདུག་སེ་ད་འགྲེམས་སྟོན་ཞུ་ཡས་དང་འདུག་སེ་བྱས་བྱས་དེ་བྱེད་ཀྱི་ཡོད་རེད། ད་འདི་སྐུ་མདུན་གྱི་ད་གསུང་ད་ལྟ་ང་ཚོ་འཇིག་རྟེན་འདི་ག་ལ་ང་རང་ཚོ་ད་དངོས་སུ་མཇལ་རྒྱུ་ཡོད་པའི་གྲངས་འབོར་དེ་དེ་འདྲས་ཅིག་རེད། ད་ཡིན་ན་ཡང་ད་ལྟ་ཨིན་ཇིའི་ནང་ལོགས་ལ་ད་ལྟ་ངས་འདི་ནས་མ་ཁོ་ཚོ་ཁ་ཤས་ཅིག་ལ་སྐད་ཆ་དྲིས་པ་ཡིན། ལྷག་པར་དུ་སྐུ་མདུན་གྱི་གསུང་དང་འབྲེལ་བའི་ཐོག་ལ་ད་ཕྱག་ལས་གནང་མཁན་འདི་འདྲས་ལ་སྐད་ཆ་དྲིས་དུས་ཨ་ནི་200་སྒང་ལ་ད་ཕལ་ཆེར་ད་གསུང་250་ཙམ་ཕལ་ཆེར་ཡོད་ས་རེད་ཟེར་དེ་འདྲས་ལབ་ཀྱི་འདུག་ད་ཡིན་ན་ཡང་གང་ལྟར་དེ་འདྲས་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་གཅིག་བྱས། ད་གཉིས་པ་ཅིག་དེ་ངས་འདི་གཅིག་ཞུས་ན་བསམ་སོང་། ག་རེ་ཟེར་ན་ད་ང་རང་གིས་ད་ལྟ་བར་དུ་སྐུ་མདུན་གྱི་གསུང་ནང་ལོགས་ནས་ད་ཅིག་གལ་ཆེ་ཤོས་འདྲ་པོ་འདི་འདྲས་ཀྱི་ད་ཕྱག་དེབ་ཁ་ཤས་ཅིག་གཅིག་འདི་རེད། ད་གཉིས་ནས་ད་ལྟ་འདི་ང་ཚོའི་སྤྱི་ཚོགས་འདི་ད་ཤེས་ས་འདི་ཁོ་བོད་པ་རང་ཡིན་དུས་ཙམ་པ་ད་ངས་དེ་འདྲ་སྐུ་མདུན་གྱི་གསུང་ཡང་དྲ་ཐོག་ནས་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་PDF་ལབ་དགོས་ར། ད་འདི་འདྲས་ཀྱི་ཐོག་ནས་ད་ལྟ་སྐུ་མདུན་གྱི་གསུང་ག་བ་ག་བ་མཇལ་ཡ་རག་གི་རེད། ཨ་ནི་གྲངས་ཐོ་ག་ཚོད་ཅིག་མཇལ་ཡ་རག་གི་རེད་ཟེར་དེ་རེད། ད་འདི་ད་ལྟ་ངས་བོད་ཡིག་རྐྱང་པ་གི་ཐོག་ལ་མ་གཏོགས་ད་ལྟ་ང་དེ་འདྲས་ག་ལབ་དགོས་རེད། དེའི་ཐོག་ལ་འདུག་སེ་དོ་སྣང་དེ་འདྲས་ད་ལྟ་བྱས་བྱུང་མ་སོང་། བྱས་ཙང་འདི་ད་ལྟ་སྐུ་མདུན་གྱི་གསུང་ད་ལྟ་དྲ་ཐོག་ནས་ང་ཚོ་PDF་དེ་འདྲ་འདུག་སེ་ཕབ་ལེན་བྱས་བྱས་གང་ལྟར་ང་ཚོ་ཁ་པར་དང་ད་ལྟ་འདི་ཚོ་བརྒྱུད་ནས་ལྟ་ཐུབ་པའི་འདི་ལ་ད་ལྟ་སྤྱི་བཏང་གི་ད་ལྟ་དཔེ་མཛོད་ཁང་གསུམ་དུ་གཅིག་ལ་མ་གཏོགས་རག་གི་མི་འདུག་གཅིག་དེ་ད་ལྟ་སེ་ར་བྱེས་ཀྱི་ད་ལྟ་རིག་མཛོད་དེ་རེད། སེ་ར་བྱེས་ཀྱི་རིག་མཛོད་དེ་ནང་ལོགས་ལ་སྐུ་མདུན་གྱི་གསུང་སྐུ་མདུན་རང་གི་གསུང་ད་ལྟ་དེབ་གྲངས་48་ཙམ་ཅིག་དང་ཨ་ནི་སྐུ་མདུན་གྱི་ད་རྣམ་ཐར་གཉིས། ད་ག་ནང་བཞིན་གྱི་རྒྱལ་དབང་སྐུ་ཕྲེང་ད་རིམ་བྱོན་གྱི་འདུག་སེ་རྣམ་ཐར་པོད་བརྒྱད་བྱས་བྱས་གང་ལྟར་སྐུ་མདུན་དང་འབྲེལ་བའི་གི་ཕྱག་དེབ་བོད་ཡིག་རང་གི་ཐོག་ལ་58་ཙམ་འདུག་སེ་མཇལ་རག་གི་ཡོད་རེད། དེ་ནས་གཉིས་པ་དེ་ད་ལྟ་དགའ་ལྡན་ཕོ་བྲང་གི་དྲ་རྒྱ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ད་ལྟ་སྐུ་མདུན་གྱི་མཚན་ཐོག་ལ་ཡོད་པའི་ད་ལྟ་དཔེ་མཛོད་དྲ་རྒྱའི་གི་དཔེ་མཛོད་འདི་ནང་ལོགས་ལ་ཨ་ནི་སྐུ་མདུན་གྱི་གསུང་སྤྱི་བཏང་འདིའི་ནང་ལོགས་ལ་ཕྱག་དཔེ་གི་ད་ལྟ་སྐུ་པར་དེབ་96་གི་འདུག་སེ་སྐུ་པར་བཞག་ཡོད་རེད། ཡིན་ན་ཡང་ད་འདིའི་ནང་ལོགས་ནས་ང་ཚོ་གི་དངོས་སུ་མཇལ་ཐུབ་པ་དེ་ལ་ཡ་ད་ལྟ་མཛད་རྣམ་ནོར་གླིང་ལོ་ཁ་ས་ནོར་གླིང་མཛད་རྣམ་སྡེ་ཚན་གྱིས་བཏོན་པའི་ཨ་ནི་སྐུ་མདུན་གྱི་མཛད་རྣམ་ཕྱག་དེབ་24་དེ་དང་ཨ་ནི་ད་ལྟ་སྐུ་མདུན་གྱི་གསུང་ད་ལྟ་ད་དགའ་ལྡན་ཕོ་བྲང་གི་ཉིས་སྟོང་ཕལ་ཆེར་ད་2020་རྩ་གྲངས་ནང་ལོགས་ལ་པར་བརྒྱབ་པའི་ཕྱག་དེབ་དེ་ག་དེ་འདུག་སེ་ཆ་ཚང་ཅིག་ད་འདི་ནང་ལོགས་ལ་འདུག་སེ་མཇལ་ཐུབ་ཀྱི་ཡོད་རེད། གང་ལྟར་བསྡོམས་ན་ཕྱག་དེབ་46་ཙམ་ཅིག་ད་ང་ཚོ་PDF་ལབ་དགོས་ར་དྲ་རྒྱ་བརྒྱུད་ནས་འདུག་སེ་མཇལ་ཡས་ཀྱི་དེ་འདྲ་ཡོད་རེད། ད་གསུམ་པ་དེ་འདི་རེད། ད་ལྟ་བོད་ཀྱི་གློག་རྡུལ་འཕྲུལ་དེབ་ཁང་ཟེར་འདི་གི་ད་ལྟ་དྲ་རྒྱའི་དཔེ་མཛོད་ཅིག་ཡོད་རེད། འོ་འདིའི་ནང་ལོགས་ལ་ད་ལྟ་སྐུ་མདུན་གྱི་གསུང་མི་འདྲ་བ་དེབ་གྲངས་33་ཅིག་ང་ཚོ་ད་ལྟ་PDF་བརྒྱུད་ནས་མཇལ་ཐུབ་ཀྱི་རེད། ད་འདི་ག་དེ་ཆ་ཚང་ལོ་ད་ལྟ་དྲ་རྒྱའི་དཔེ་མཛོད་འདི་ག་དེ་ཡོངས་རྫོགས་དེ་བོད་ཡིག་རང་གི་ཐོག་ལ་མ་གཏོགས་ད་ལྟ་སྐད་ཡིག་གཞན་གྱི་ཐོག་ལ་ག་རེ་ཡོད་མེད་འདི་ང་ད་ལྟ་དོ་སྣང་བྱེད་རྒྱུ་བྱུང་མ་སོང་། འདི་གཅིག་ཞུ་ཡས་བྱས། བཞི་པ་དེ་འདི་ཡིན། དོན་ཚན་བཞི་པ་འདི་ག་རེ་ཟེར་ན་ད་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་གསུང་ནང་ལོགས་ནས་ད་སོ་སོ་གི་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་ག་རེ་བྱས་སོང་ཟེར་དེའི་སྐོར་ལ་ཡིན། ད་འདི་འདྲ་བོ་ཡིན་པ་ཡིན་ན་ངས་འདི་ནས་མ་འདུག་སེ་ཕྱག་དེབ་དེ་ག་དེ་སྐུ་པར་རེ་རེ་འདུག་སེ་རྣམ་པ་ཚོ་ལ་ཕུལ་བཞག་པ་ཡིན། ད་དང་པོ་དེ་འདི་རེད། ཕྱག་དེབ། ཕྱག་དཔེ་དེ་གཅིག་འདི་རེད། ཨ་ནི་འདི་འདྲ་བོ་ཡིན་པ་ན་ད་ང་རང་གི་སྐུ་མདུན་གྱི་གསུང་ད་དཔེ་གལ་ཆེན་པོ་ཅིག་འདུག་སེ་མཇལ་གྱི་ཡོད། འདི་ག་རེ་ཟེར་ན། སྤྱིར་བཏང་ཐོག་མ་དེ་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་འོག་ལ་ཏཱ་ལའི་བླ་མའི་༸གོང་ས་ཏཱ་ལའི་བླ་མའི་བཀའ་འབུམ་བསྡུ་སྒྲིག་ཁང་ཟེར་ཅིག་བཙུགས། ཨ་ནི་ཁོང་ཚོ་གིས་ད་ལྟ་སྐུ་མདུན་གྱི་གསུང་ང་རང་གི་ཧ་གོ་བ་དེ་ལ་ཕྱག་དེབ་ད་ལྟ་གཞུང་འགྲེལ་འདི་འདྲའི་ལྔ་དུ་ཞིག་བཏོན་ཡོད་རེད། ད་ལྟ་འདི་ནི་ད་ལྟ་གསུང་འབུམ་པོད་ཀ་བ་དེ་རེད། འདི་འདྲ་བོ་ཡིན་པ་ནི་སྐུ་མདུན་གྱི་སྤྱི་ལོ་1997་དེ་བ་ལ་རྒྱ་རིགས་ཆོས་གྲོགས་50་དུ་ཅིག་ལ་ཨ་ནི་རྗེ་རིན་པོ་ཆེ་གི་དབུ་མ་ད་ལྟ་རྩ་བ་ཤེས་རབ་འདུག་སེ་མ་བཀའ་ཁྲིད་གནང་བྱས། ད་འདི་གི་བཀའ་ཁྲིད་འདི་ཨ་ནི་མ་འདུག་སེ་ད་ལྟ་བོད་ཀྱི་དཔེ་མཛོད་ཀྱི་སྒྲ་ཕབ་བྱས་གང་ལྟར་འདུག་སེ་དེབ་གཟུགས་ངོ་བོ་ལ་བཏོན་པ་ཅིག་རེད་ཤག་ཨ་ནི་འདི་འདྲ་བོ་ཡིན་པ་ན་ངས་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་ཡོད་ཟེར་ན། སྤྱིར་བཏང་སྐུ་མདུན་གྱི་བཀའ་ཁྲིད་ཀྱི་ད་གསུང་ཧ་ཅང་གི་མང་པོ་ཡོད་རེད། དེ་ཡིན་ན་ཡང་ད་གྲྭ་པ་ཁྲི་སྟོང་མང་པོ་ལ་འདི་ཆེད་མངགས་སྐུ་མདུན་རང་གིས་བཀའ་ཁྲིད་གནང་། བཀའ་ཁྲིད་དེ་སྐུ་མདུན་རང་གིས་མ་བཀའ་ཁྲིད་གནང་བྱས། བྱས་ཙང་འདི་འདྲས་ཀྱི་ད་ གསུང་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྐུ་མདུན་གྱི་གསུང་འདི་ག་གམ་དུ་ཅིག་གཙིགས་ཆེན་པོ་བརྩི་གི་ཡོད་མེད་ཅིག་དང་། ལྷག་པར་དུ་ཡང་ང་ཚོ་ད་ལྟ་གདན་ས་ལ་ད་ལྟ་རྒན་དཔལ་ལྡན་གྲགས་པ་ཞུ་ཡ་ཅིག་ཡོད་རེད། རྒན་ཁོང་གི་ལྟ་བུ་ཡིན་པ་ཡིན་ན་ཡང་དེ་ཆེད་མངགས་སྐྱབས་མགོན་རིན་པོ་ཆེ་ནང་འདི་ཨ་ནི་ཅིག་བཀའ་འདྲི་གནང་རོགས་གནང་བྱས་བྱས་དེ་འདྲས་ཀྱི་ད་གང་ལྟར་མཁས་པ་ཆེན་པོ་འདི་ཚོ་གི་དཔེ་གདེང་འཇོག་ཆེན་པོ་བཞག་ཡ་གི་ད་གང་ལྟར་དེ་ཕྱག་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གཅིག་འདི་ངས་འདུག་སེ་འདི་ནམ་རྒྱུན་གལ་ཆེན་པོ་གཅིག་འདི་བརྩི་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ད་སྐུ་མདུན་གྱི་གསུང་འདི་འདྲ་པོ་ཡིན་པ་ན་ངས་ལྷག་པར་དུ་ད་ང་ཚོ་ནང་བསྟན་སློབ་གཉེར་བྱེད་མཁན་ཚོ་ལ་དཔེ་མི་སྲིད་ཀྱི་དེ་གལ་ཆེན་པོ་ཅིག་འདི་ཟེར་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་རྒྱུ་མཚན་གཅིག་འདི་དངོས་གནས་ཅིག་ད་གདན་ས་ཁག་ནང་ལོགས་ལ་ད་ཅིག་མཁས་པའི་དབང་པོ་ཨ་ནི་ད་དཔེ་ཁྲིད་མཁན་ད་གང་ལྟར་ཅིག་འབྲས་སྤུངས་བློ་གསལ་གླིང་འདི་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་མཁས་པའི་སྙན་གྲགས་ཧ་ཅང་གི་ཆེན་པོ་ཡོད་མཁན་ཙམ་དུ་མ་ཟད། ད་སློབ་མ་སྟོང་ཕྲག་མང་པོ་གི་འདུག་སེ་སློབ་ཁྲིད་ཀྱི་དགེ་རྒན་ཟེར་ན་རེད། གང་ལྟར་བླ་མ་གནང་བྱས་ཞུ་མཁན་དང་རྒན་དཔལ་ལྡན་གྲགས་པ་གིས་ཆེད་མངགས་འདི་གི་ཐོག་ལ་འདུག་སེ་སྐུ་མདུན་རང་ལ་བཤད་ཁྲིད་གནང་རོགས་བྱེད་ཟེར་ཞུས་བྱས་འདི་གི་བཤད་ཁྲིད་གནང་པ་གཅིག་དང་། གཉིས་དེ་ནས་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་ཁོང་གི་ཞུ་བ་འདི་དང་དུ་བླངས་བྱས་ཨ་ནི་འདུག་སེ་བཀའ་ཁྲིད་གནང་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཕྱག་དཔེ་འདི་དངོས་གནས་ཧ་ཅང་གི་གལ་ཆེན་པོ་གཅིག་ད་སྐྱབས་མགོན་རིན་པོ་ཆེ་ཡིན་ན་འདྲ་རེད། མཁས་པའི་དབང་པོ་ཁོང་རྣམ་པའི་དགོངས་ཚུལ་འདི་གི་ཐོག་ནས་ང་ཚོ་འདུག་སེ་གཅིག་ཡོད་རེད། ཨ་ནི་གཉིས་པ་གཅིག་དེ་ད་ལྟ་ཕྱག་དཔེ་འདི་ང་ཚོ་ཚང་མ་ལོག་གི་གཅིག་མཇལ་ཐུབ་པ་ཡིན་ན། སྤྱིར་བཏང་གི་སྐུ་མདུན་གྱི་གསུང་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་མཁས་དབང་དངོས་གནས་ཅིག་ཤེས་ཡོན་ཡོད་མཁན་གྱི་མི་གིས་བལྟས་པ་ཡིན་ན་ཁོ་རང་ལ་དཔག་པའི་ཁོ་རང་གོ་བ་ཅིག་རག་གི་ཡོད་རེད་ལ། ལྷག་པར་དུ་ཁོ་བརྗོད་བྱ་དེ་ཚོ་ཨ་ནི་བརྗོད་པ་བདེ་པོ། ཁ་གསལ་པོ། གོ་བདེ་པོ། ཨ་ནི་ཅིག་བློ་ཡི་འཇུག་པ་ཧ་ཅང་གི་བདེ་པོ་དེ་འདྲས་ཀྱི་ད་ཅིག་དམིགས་བསལ་གྱི་ཁྱད་ཆོས་མང་པོ་ཡོད་འོང་དུས་ཙམ་པ་ཨ་ནི་ང་ཚོ་འདྲ་པོ་ཁོ་ཅིག་ཁོ་ཤེས་ཡོན་ཟེར་མཁན་མེད་མཁན་དེ་ཚོ་གིས་བལྟས་པ་ཡིན་ན་ཡང་དམིགས་བསལ་གྱི་སོ་སོ་ལ་གོ་བ་རག་ཡས་ཀྱི་དེ་འདྲས་ཀྱི་ཁྱད་པར་ཅིག་ཏན་ཏན་ཡོད་ས་རེད། བྱས་ཙང་དེ་ཡོང་དུས་ཙམ་པ་འདི་དངོས་གནས་ཅིག་སྐུ་མདུན་གྱི་གསུང་འདི་གལ་ཆེན་པོ་ཨ་ནི་ཅིག་འདུག་སེ་བརྗོད་ཡོད། ད་གཅིག་འདི་རེད། ལེགས་བཤད་བློ་གསར་མིག་འབྱེད་དེ་འདི་འདྲ་པོ་ཡིན་པ་ན་རྒྱལ་བ་རིན་པོ་ཆེ་གི་ད་ཆེད་རྩོམ་ཕྱག་དེབ་ཆེད་དུ་རྩོམ་པའི་ད་ཕྱག་དེབ་ཀྱི་རིགས་ནང་ལོགས་ནས་ཨ་ནི་བཤད་ལུང་ཡོད་པ་ཕལ་ཆེར་འདི་གཅིག་པོ་རེད་ཟེར་ལབ་ན་འགྲིག་གི་ཡོད་རེད། བྱས་ཙང་འདི་ཡིན་ན་སྐུ་མདུན་གྱིས་སྤྱི་ལོ་1990ནང་ལོགས་ལ་ཆེད་དུ་ང་རང་ཚོ་གི་ད་ཕྱག་དེབ་འདི་འདྲ་པོ་ཡིན་པ་ན་དངོས་གནས་ཧ་ཅང་གི་གལ་ཆེན་པོ་ཞིག་ལྷག་པར་དུ་སྐུ་མདུན་གྱི་ད་གསུང་ནང་ལོགས་ནས་གསུང་རྩོམ་ཆེ་བའི་ནང་ལོགས་ནས་ད་ཕྱག་དེབ་ཀྱི་རིགས་ཀྱི་ནང་ལོགས་ནས་དཔེ་བཤད་ལུང་མང་ཤོས་གནང་བའི་ད་བྱིན་རླབས་ཧ་ཅང་ཡོད་པའི་གི་གང་ལྟར་དཔེ་ཕྱག་དེབ་གལ་ཆེན་པོ་ཅིག་ལྷག་པར་དུ་འདི་མར་བསྒྲིགས་ཡོང་དུས་ཙམ་པ་དཔེ་ང་རང་ཚོ་ལ་ཁོ་གང་ལྟར་སློབ་གྲྭ་སྤུ་གུ་རང་གི་བསླབ་གཞིའི་ངོ་བོའི་ཐོག་ནས་བསྒྲིགས་ཡོང་དུས་ཙམ་པ་སུ་འདྲ་པོ་ཞིག་ཀློག་པ་ཡིན་ན་གོ་བདེ་པོ། ལྷག་པར་དུ་འདིའི་ནང་ལོགས་ཀྱི་ད་ལྟ་རྒྱ་གར་གྱི་པཎ་གྲུབ་འདི་ཚོ་གི་ཨ་ནི་ཕྱག་དཔེ་དང་པཎ་གྲུབ་འདི་ཚོ་གི་མཚན་བྲིས་ཡོང་དུས་ཙམ་པ་ཕྱག་དཔེ་འདིའི་ནང་ལ་ཡོད་པ་དེ་ཆ་ཚང་ཨ་ནི་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་བྲིས་ཡོད་རེད། བྱས་ཙང་འདི་ཡོང་དུས་ཙམ་པ་ཡང་ཁོ་རང་དམིགས་བསལ་གྱི་ཕྱག་དེབ་འདི་འདྲ་བོ་ཡིན་ན་ཁོ་དམིགས་བསལ་གྱི་བག་ཆགས་བཞག་ཡོད་པ་ཅིག་དང་། ལྷག་པར་དུ་ད་ལྟ་ལེའུ་11པ་འདི་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཅིག་ད་ཐོག་མར་མཁན་ཆེན་ཞིག་ད་གང་ལྟར་ཅིག་མཁན་ཆེན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ནས་བོད་ལ་ནང་ཆོས་དར་ཚུལ་ནི་བྱས་ནས་ད་འདི་ཚོ་ལོ་ཚིགས་དང་མ་བྱས་ནས་ཤོག་ལྷེ་གཅིག་གཉིས་ཀྱི་ནང་ལོགས་ལ་དཔེ་མཐར་ད་གང་ལྟར་ཅིག་བོད་ཀྱི་བསྟན་པ་གང་ལྟར་ཅིག་ད་ལྟ་བར་གྱི་གནས་སྟངས་ཆ་ཚང་ཅིག་མ་འདུག་སེ་ལོ་ཚིགས་དང་བྱས་ནས་ཧ་ཅང་གི་གསལ་པོ་ཡག་པོ་ཡོད་རེད། ཨ་ནི་གཉིས་པ་དེ་འདྲ་ཕྱག་དེབ་འདིའི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ཁོ་ལམ་བགྲོད་པའི་རིམ་པ་དེ་ཚོ་ཅིག་ས་ལམ་གྱི་རྣམ་གཞག་དེ་ཚོ་དཔེ་གསལ་པོ། གོ་བདེ་པོ་ཚིག་ཉུང་ཉུང་། འོ་འདི་འདྲས་བྱས་བྱས་གང་ལྟར་ཅིག་མདོར་བསྡུས་ན་ཅིག་ང་རང་ཚོ་སུ་འདྲ་པོ་ཅིག་ཡིན་པ་ན་ད་ཕྱག་དེབ་འདི་ངོས་ནས་སློབ་གཉེར་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོད་པ་དེ་འདྲས་ཀྱི་འདུག་སེ་ང་རང་གི་མཇལ་ཡ་བྱུང་སོང་། ལྷག་པར་དུ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་ཕྱག་དེབ་ཀྱི་རིགས་ཀྱི་ནང་ལོགས་ནས་ད་བཤད་ལུང་ཡོད་པ་འདི་ད་ང་རང་གིས་ཤེས་པ་བྱས་ན་ད་ལྟ་གང་གི་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཁྲིད་འདི་དང་ཨ་ནི་ལེགས་བཤད་བློ་གསར་མིག་འབྱེད་འདི་གཉིས་ཕལ་ཆེར་འདི་གཉིས་ཁོ་ན་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཕྱག་དེབ་འདི་གཉིས་པ་ཡིན་ན་ཆེད་མངགས་ད་སྐུ་མདུན་གྱི་གསུང་གི་ནང་ལོགས་ནས་ད་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་རང་གི་རྦད་དེ་ཆེད་མངགས་བཤད་ལུང་གནང་སའི་གི་ད་གསུང་གལ་ཆེན་པོ་ཞེ་པོ་ཅིག་འོ་འདུག་སེ་ཅིག་ང་རང་མཇལ་འདོད་བྱུང་སོང་། ཨ་ནི་ད་གཉིས་པ་གཅིག་འདི་ད་ལྟ་ང་རང་ཚོ་ད་ནམ་ཞག་རྒྱུན་དུ་བཏོན་བསྡད་ཀྱི་ཚད་མེད་ཡོན་ཏན་དེ་ཚོ་རེད། ཨ་ནི་དེ་ཚོ་ཡིན་ན་སྤྱིར་བཏང་གི་ཁོ་གསུང་བརྗོད་བྱ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་པ་ཡིན་ན་ཡང་ཁོ་ཡང་ཁོ་གཞུང་གི་ཆ་ནས་ཁོ་ཆུང་ཆུང་ཡིན་དུས་ཙམ་པ་འོ་འདུག་སེ་གཅིག་བྱས། ད་འདི་འདྲ་པོ་ཡིན་པ་ཡིན་ན་ངས་དཔེ་སྐུ་མདུན་གྱི་གསུང་འདི་ཧ་ཅང་གི་འདུག་སེ་གལ་ཆེན་པོ་མཐོང་གི་ཡོད། འདི་འདྲ་པོ་ཡིན་པ་ཡིན་ན་དེ་ཆོས་བྱེད་མཁན་ཡིན་ན་རེད་མིན་ན་རེད། གང་ལྟར་ཚང་མ་ལོག་གི་ད་ཅིག་གཟིགས་དགོས་ཡ་ཅིག་ག་རེ་ཟེར་ན། ཕྱག་དེབ་འདི་གི་ནང་ལོགས་ལ་ད་ལེའུ་དང་པོ་དེ་ད་ང་ཚོ་ཚང་མ་ལོག་ཁོ་མི་ཚེ་སྐྱིད་པོ་བྱེད་དུ་སྐྱེལ་དུས་ཙམ་པ་དེ་སྐྱིད་པོ་ག་འདྲས་སེ་སྐྱེལ་དགོས་རེད། བདེ་པོ་མི་ཚེ་དེ་ཡག་པོ་ཅིག་ག་འདྲས་སྐྱེལ་དགོས་རེད། དེ་འདྲའི་སྐོར་ལ་རེད་ཤག་ཨ་ནི་ལེའུ་གཉིས་པ་དེ་ད་འཆི་བ་ལ་གདོང་ལེན་བྱེད་ཚུལ་སྐོར་ལ་རེད་འདུག་ཨ་ནི་དེ་ནི་ལེའུ་ལྔ་པ་དེ་ད་ང་ཚོ་ཅིག་ཕན་ཚུན་ལྟོས་གྲུབ་ཀྱི་སྐོར་ལ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་སྤྱིར་བཏང་གི་ཕྱག་དེབ་འདི་ལ་དེ་ལེའུ་དྲུག་འདུག་བྱས་ཙང་དེ་ཡིན་དུས་དངོས་གནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཚང་མ་ལོག་གི་ད་ཕྱག་དེབ་འདི་གཅིག་གཟིགས་ཐུབ་ན་ དངོས་གནས་ཧ་ཅང་གི་ད་ཕན་རླབས་ཡོད་པ་ཅིག་དང་། རྒྱལ་བ་རིན་པོ་ཆེའི་གསུང་ད་གལ་ཆེན་པོ་ཅིག་ལྷག་པར་དུ་འཛམ་བུ་གླིང་ནང་ལོགས་ལ་ད་ཞག་དུས་འདི་འདྲ་བོ་ཡིན་ན་ཨོ་ཙི་ད་ག་ལབ་དགོས་རེད། མི་ཚང་མ་ལོག་གི་ད་ཅིག་རྒན་གཞོན་བར་གསུམ་ཚང་མས་ཀྱི་ད་དགའ་མོས་བྱེད་ས་གི་ཕྱག་དེབ་འདུག་སེ་གལ་ཆེན་པོ་འདྲ་བོ་ཞིག་དེ་འདྲ་ཞིག་འདུག་སེ་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་འདི་དངོས་གནས་ཅིག་ང་རང་གི་ནམ་རྒྱུན་དཔེ་གལ་ཆེན་པོ་ཞིག་འདུག་སེ་མཐོང་གི་ཡོད། ད་གཅིག་འདི་རེད། ད་སྐུ་མདུན་གྱི་གསུང་དེ་འདྲ་ཕྱིའི་མི་སྣ་གིས་རྒྱལ་བ་རིན་པོ་ཆེའི་སྐོར་ལ་བྲིས་པའི་ད་དངོས་གནས་ཅིག་ང་ཚོ་ད་ང་རང་གི་དེ་བོད་ཡིག་ཐོག་ལ་མཇལ་སོང་། ལྷག་པར་དུ་དབྱིན་ཇི་མཁྱེན་མཁན་གྱི་མི་ཅིག་ཡིན་ན་དངོས་གནས་ད་གསུང་དེ་ངེས་པར་དུ་མཇལ་དགོས་འདྲ་བོ་ཅིག་ང་འདུག་སེ་ཚོར་སོང་། ག་རེ་ཟེར་ན་ད་གསུང་དེ་འདྲ་བོ་ཡིན་པ་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་ཟེར་དེ་གཅིག་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་ལ་གལ་ཆེན་པོ་ཡིན་པ་དེ་གཏན་ཚིགས་ཀྱི་ཐོག་ནས་སྒྲུབ་གནང་བ། ལྷག་པར་དུ་ནང་པའི་གཞུང་ལུགས་ནས་བཤད་པའི་ད་སྐྱབས་མགོན་ང་ཚོ་གི་ས་ལམ་གྱི་རྣམ་གཞག་འདི་གའི་འདི་གི་ད་ལྟ་དཔེ་མཚོན་གསོན་པོ་དེ་ད་རྒྱལ་བ་རིན་པོ་ཆེ་ཟེར་དེ་ཡིན་པ། ལྷག་པར་དུ་བོད་ཀྱི་རྩ་དོན་འཐབ་རྩོད་འདི་གཅིག་ག་རེ་ཟེར་དགོས་རེད། བོད་པ་ཙམ་མ་ཡིན་པ་གཅིག་སྤྱིར་འཛམ་བུ་གླིང་ལྷག་པར་དུ་རྒྱ་ནག་ཁོ་རང་ལ་དངོས་གནས་ཅིག་ད་ལྟ་བོད་ཀྱི་འཐབ་རྩོད་དེ་གསན་དགོས་དེ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར། ཨ་ནི་བོད་ཀྱི་ས་ཁམས་ཆབ་སྲིད་ད་གང་ལྟར་དེ་འདྲས་དང་འབྲེལ་བའི་ཐོག་གི་ད་དངོས་གནས་ཅིག་ཧ་ཅང་གི་གནས་སྟངས་ག་རེ་ཟེར་དགོས་རེད། ཕྱག་དེབ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་འདི་ངས་ད་རིང་འདུག་སེ་ང་རང་གི་ད་སྐུ་མདུན་དང་འབྲེལ་བའི་ཐོག་ལ་བརྩམས་པའི་ཕྱིའི་མི་གིས་བརྩམས་པའི་ད་ཕྱག་དེབ་དཔེ་གལ་ཆེན་པོ་ཞིག་འདུག་སེ། དེ་རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པ་ང་ཚོ་ད་ལྟ་བོད་ཀྱི་གནས་སྟངས་རེད། ལྷག་པར་དུ་སྐུ་མདུན་གྱི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་ཁམས་ཆབ་སྲིད་དང་འབྲེལ་བའི་གནས་སྟངས་ཀྱི་ཐོག་ལ་རེད། དངོས་གནས་ཅིག་བསྟན་བཅོས་འདི་འདྲ་ཞིག་ད་ལྟ་བར་དུ་བྱུང་མྱོང་མེད་པ་ལྟ་བུ་ཞིག་དེ་འདྲ་རེད་ཤག་བྱས་ཙང་འདི་དངོས་གནས་ང་ཚོ་ཚང་མ་ལོག་གི་ད་དབྱིན་ཇི་མཁྱེན་མཁན་གྱིས་དབྱིན་ཇི་གི་ཐོག་ནས་གཟིགས་དགོས་ཡ་འདྲ་བོ་ཅིག་དང་། ཨ་ནི་དབྱིན་ཇི་མ་མཁྱེན་མཁན་དེ་ཚོ་གིས་ད་ལྟ་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་གི་ད་ལྟ་ཏཱ་ལའི་བླ་མའི་ག་ནས་ཟེར་བསྒྱུར་ཡོད་རེད། དེ་བྱས་ཙང་ཕྱག་དེབ་འདི་དངོས་གནས་ཅིག་གཟིགས་ཐུབ་པ་ཡིན་ན་དངོས་གནས་ཧ་ཅང་གི་ད་ཕན་ཐོགས་ཆེན་པོ་ཞིག་ཡོད་པ་ཅིག་འདུག་སེ་ཚོར་སྣང་བྱུང་སོང་། ཕྱག་དེབ་འདི་ཡིན་ན་འཛམ་གླིང་གི་ད་ཕྱག་དེབ་ནང་ལོགས་ནས་འཛམ་གླིང་སྤྱི་ཡོངས་ལ་ད་བྲིན་ཆེ་ཤོས། ད་ཚོང་འབྲེལ་གྱི་ཐོག་ནས་དཔེ་བྲིན་འགྲོ་རྒྱུགས་ཆེ་ཤོས་ཀྱི་ད་དཔེ་འདུག་སེ་ཕྱག་དེབ་ཆགས་ཀྱི་འདུག་ད་དུང་འདི་ལས་ཡང་ད་ཕྱག་དེབ་འགྲོ་རྒྱུགས་ཆེ་བ་དེ་ད་Art of the Happiness ཟེར་འདི་ཆགས་ཤག་བྱས་ཙང་དེ་ཡིན་དུས་ད་འདི་ཚོ་ཡིན་ན་འཛམ་བུ་གླིང་གི་ཕྱག་དེབ་ཀྱི་ཟིན་ཐོའི་ནང་ལོགས་ནས་ད་ཧ་ཅང་གི་འདུག་སེ་གལ་འགངས་ཅན་གྱི་ད་ཕྱག་དེབ་འདུག་སེ། ས་བཅད་མ་སྟོང་ཙམ་གྱི་ཚུལ་དུ་ད་འདུག་སེ་ཅིག་ཞུས་ན་བསམ་སོང་། ད་མཐའ་དོན་དུ་སྡོམ་ཐུང་ཐུང་ཅིག་བརྒྱབ་ནས་ཞུས་པ་ཡིན་ན། ད་ང་རང་གི་སྤོ་བོ་བཀའ་དྲིན་ཅན་འདིའི་བཀའ་དྲིན་ལ་བརྟེན་ནས་ད་བཙན་བྱོལ་ནང་ལ་སླེབས། དེ་ལ་བརྟེན་ནས་སྐྱེས་བུ་དམ་པ་མང་པོ་ཞིག་མཇལ་ཡ་བྱུང་། ཨ་ནི་གཉིས་ནས་རྒན་བཀྲ་ཤིས་དང་ལྷག་པར་དུ་དངོས་གནས་ཅིག་ད་ཚེ་འདི་ཕྱི་གཉིས་ལ་བཀའ་དྲིན་ཆེ་བ། བཀའ་དྲིན་གཞལ་མཐའ་མེད་པ། དགེ་བའི་བཤེས་གཉེན་ཆེན་པོ་རྒན་བསྟན་འཛིན་དཔལ་འབྱོར་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་གནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུན་མོང་མ་ཡིན་པའི་མཛད་པ་རེད། ད་ག་ནང་བཞིན་གྱི་ཐུན་མོང་གི་མཛད་པ་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་གསུང་ལ་ད་གང་ལྟར་ཅིག་བསླབ་པ་སློབ་གཉེར་བྱེད་ཡ་གི་དེ་འདྲས་ཀྱི་ད་སྐལ་བ་བཟང་པོ་ཅིག་བྱུང་སོང་། དེ་ཙམ་དུ་མ་ཟད་སོ་སོ་རང་དང་མཉམ་པ་མང་པོ་ཞིག་ལ་ད་སྐུ་མདུན་གྱི་གསུང་རྩོམ་ད་འགྲེམས་སྟོན་རེད། འགྲེམས་སྤེལ་རེད། ངོ་སྤྲོད་ཞུ་ཡ་རེད། མཁོ་སྤྲོད་ཞུ་ཡ་རེད། དེ་འདྲས་ཀྱི་ཐོག་ནས་ད་བསོད་ནམས་ཀྱི་ཆ་ཕྲ་མོ་ཞིག་ཏན་ཏན་བསགས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་དེ་འདྲས་ཀྱི་ད་མཐུ་ལ་བརྟེན་ནས་གཙོ་ཆེ་ཤོས་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་ཀྱི་སྐུ་ཚེ་ཞབས་པད་ཉུང་མཐར་ཡང་ད་དགུང་གྲངས་130། ཨ་ནི་25་13་དེ་འདྲས་ཅིག་བཞུགས་ཐུབ་པའི་སྨོན་ལམ་དང་། ཨ་ནི་ཁོང་གི་དགོངས་གཞི་དགོངས་པ་དེ་ག་དེ་ང་ཚོ་ཚང་མ་ལོག་གི་གང་ཐུབ་ཅི་ཐུབ་ཅིག་ད་གང་ལྟར་ཤེས་ཐུབ་ཡ་གི་ཐོག་ལ་འདུག་སེ་སྨོན་ལམ་ཞུ་ཡ་དང་། ཨ་ནི་གཉིས་པ་དེ་ད་ག་རེ་ཟེར་ན། ང་དེ་ལས་གཞི་འདི་ཚོ་གི་ཐོག་ལ་ཡར་མར་སྒོ། ལས་གཞི་འདི་ཚོ་དང་འབྲེལ་བའི་ཐོག་ལ་སྒོ་མང་པོ་ཅིག་འཁོར་ཡོང་དུས་སྐབས་འགའ་ལ་ང་རང་གི་སྤུ་གུ་རེད། ཨ་ནི་སྐྱེ་དམན་དང་འདི་ཚོ་གི་ཐོག་ལ་མཐུན་ཤུགས་ག་ལ་གང་འཚམ་ཅིག་ཏོག་ཙམ་ཕྱིན་སོང་། དེ་ག་རེ་ཟེར་ན་གཅིག་ནི་ང་ལ་ཤེས་ཡོན་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་གནས་སྟངས་དེ་འདྲའི་ཞིག་གི་རྐྱེན་པས་ཀྱི་མཐུན་ཤུགས་ག་ལ་གང་འཚམ་ཕྱིན་སོང་། བྱས་ཙང་དེ་ཡིན་ན་ཡང་ད་དངོས་གནས་ལས་གཞི་དེ་གལ་ཆེན་པོ་ཅིག་དང་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་གསུང་འགྲེམས་སྤེལ་ཞུ་ཡ་དེ་ཅིག་གལ་ཆེན་པོ་གཟིགས་བྱས། ད་ལྟ་བར་དུ་ང་རང་གི་སྐྱེ་དམན་གྱི་ཡིན་ན་དེའི་ཐོག་ལ་དངོས་གནས་ཅིག་100%་མཐའ་གཅིག་ཏུ་རྒྱབ་སྐྱོར་གནང་སོང་། བྱས་ཙང་ཨ་ནི་ཁོང་ལ་ཡང་ད་ལྟ་འདི་ད་རིང་གི་སྐད་ཆ་དེ་བརྒྱུད་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་གཉིས་པ་ཅིག་དེ་ངེད་ཀྱི་ལས་གཞི་འདི་དང་པོ་འགོ་ཚུགས་དུས་ཙམ་པ་2016་ལོ་ལ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་གི་གྲོགས་པོ་རེད། ད་ག་ནང་བཞིན་གྱི་དངོས་གནས་ཅིག་གཞུང་ཞབས་ལས་བྱེད་ཟུར་པ་རེད། དེ་འདྲ་གི་ད་ལྟ་གཞུང་གི་ལས་བྱེད་པ་རེད། དེ་འདྲ་ཁ་ཤས་ཅིག་གིས་ང་རང་ཚོ་ད་སྟོད་པ་ཁ་ཤས་ཅིག་གི་རྒྱབ་སྐྱོར་དང་འདི་གི་ཐོག་ལ་ག་རེ་ཟེར་དགོས་རེད། ལམ་སྟོན་བཀའ་སློབ་གནང་ཡ་རེད། དེ་འདྲ་གནང་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ཁོང་རྣམ་པ་ལ་ཡང་དེ་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་གསུམ་པ་ཅིག་དེ་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་དོ་ཁུར་གནང་མཁན་རེད། རྒྱབ་སྐྱོར་གནང་མཁན་རེད། ཨ་ནི་ད་ལྟའི་གི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་དངོས་གནས་ཅིག་རྒྱབ་རེད་མདུན་རེད་ཕྱོགས་མང་པོ་ཞིག་ནས་ད་ཕྱག་རོགས་གནང་མཁན་གྱི་མི་སྣ་ཧ་ཅང་གི་གལ་ཆེན་པོ་མང་པོ་དེ་འདྲ་ཡོད་རེད། བྱས་ཙང་ཁོང་རྣམ་པ་ཚང་མ་ལོ་ལ་དེ་འདྲ་གི་དེ་འདྲ་སྐད་ཆ་འདི་བརྒྱུད་ནས་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་འདུག་སེ་ཞིག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། དེ་ངས་དེ་ནས་མ་ད་དེ་རིང་སྐད་ཆ་བར་བུ་རེ་མང་པོ་ཞིག་ཆགས་སོང་། ལགས་སོ། བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་།